རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། གཟའ་འཁོར་སྔོན་མ་སྦེལ་ཇམ་རྒྱལ་ས་སྦར་སེལ་སི་ནང་ལ་ཡ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་སྐོང་ཚོགས་གནང་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་གྱིས་ཚོགས་ཆེན་དེའི་གྲུབ་འབྲས་དང་། རྒྱལ་སྤྱི་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་ལ་འགྱུར་བ་དང་ཆོད་སེམས། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ནུས་པ་ག་འདྲ་ཞིག་ཡོང་གི་ཡོད་མེད་སོགས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་བརྗོད་གཞི་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། དེ་ག་ནང་བཞིན་སི་པེན་གྱི་གྲོང་ཁྱེར་སྦར་སེལ་སི་ནས་སི་ཀའིབ་བརྒྱུད་དེ་སི་པེན་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཐུབ་བསྟན་དབང་ཆེན་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ང་ད་རིང་ལས་རིམ་ལ་ཡ་འདུག་བྱས་ཕེབས་པ་ལ་ངས་ཐོག་མར་དགའ་བསུ་ཞུ་གི་ཡིན། ཨ་ནི་དང་པོ་དེ་ད་རྣམ་པ་གཉིས་ཀ་ལ་ངས་བཀའ་འདྲི་ཞུ་ཡས་དེ། རྣམ་པ་གཉིས་ཀ་ཕ་གིའི་ཚོགས་ཆེན་ནང་ལ་དངོས་སུ་ཕེབས་ཡོད་ཙང་། ད་རེས་ཀྱི་ཚོགས་ཆེན་འདི་ད་ཅིག་ཕྱོགས་བསྡོམས་ནས་ཕར་གསུངས་པ་ཡིན་ན་གྲུབ་འབྲས་འདྲ་པོ་ཅིག་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི། དང་པོ་བུ་ཆུང་ལགས་གསུངས་གནང་གི། ད་རེས་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་འདི་ནས་ཆབ་སྲིད་ཀྱི་རྒྱ་ནག་གཞུང་ལ་སྔོན་བརྡ་ཤུགས་ཆེན་པོ་གཅིག་བཏང་བ་དང་། དེ་དང་མཉམ་དུ་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་མི་རབས་ད་གསར་རྙིང་གཉིས་ཀྱི་འབྲེལ་བའི་ཐོག་ནས་མུ་མཐུད་ཅིག་བོད་དོན་འཐབ་རྩོད་ཐོག་ལ་ཇི་སྲིད་ཅིག་ཐབས་ལམ་མ་ཡོང་བར་དུ་ལས་འགུལ་སྤེལ་ཡག་གི་ཆོད་སེམས་བྱུང་བ་འདི་ཕལ་ཆེར་ཆགས་ཀྱི་འདུག། ལགས་སོ། དེ་ནས་ཐུབ་བསྟན་དབང་ཆེན་ལགས། ད་ལྟ་གོང་དུ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས། ད་དཔེར་ན་ད་རེས་ཀྱི་ཚོགས་ཆེན་འདི་ད་ཅིག་རྒྱལ་སྤྱིའི་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རབས་གསར་རྙིང་གཉིས་ད་ག་རེ་ཟེར་དགོས་རེད། མཐུད་མཚམས་སྦྱོར་ཡས་ཀྱི་ཚོགས་ཆེན་གྱི་ངོ་བོ་རུ་འདུག་བྱས་ཆགས་གསུངས་པ་རེད། ཐུབ་བསྟན་དབང་ཆེན་ལགས་ཀྱིས་ཕ་གི་ཚོགས་འདུ་ནང་དངོས་སུ་ཞུགས་པ་འདི་བརྒྱུད་ནས་དེ་སྔའི་ཚོགས་ཆེན་དང་བསྡུར་བ་ཡིན་ན་ད་རེས་དེ་ལ་ཡང་གྲུབ་འབྲས་དམིགས་བསལ་ཅན་ཅིག་ག་རེ་རེད་ཅིག་གཟིགས་སོང་། རེད། ད་སྤྱི་བཏང་ཚོགས་ཆེན་དེ་ཐེངས་བདུན་ཅིག་ཚུགས་ཚར་བ་རེད། ད་ལན་དེ་ཚོགས་ཆེན་ཐེངས་བདུན་པ་དེ་ཆགས་བསྡད་དུས་ག་ནས་དངོས་གནས་ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན། ད་ང་རང་ཚོ་གི་གྲོགས་པོ་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་གྱི་ད་རྒན་རབས་ཀྱི་མི་མང་པོ་ཞིག་ཕེབས་ཤག། ད་ཡང་ཁ་ཤས་ཅིག་ད་ཕེབས་ཚར་བ་རེད། ཞིང་གཞན་དུ་ཕེབས་རྗེས་ད་ཡང་གཞོན་སྐྱེས་མང་པོ་ཅིག་སླེབས་ཤག། སླེབས་རྗེས་ད་ད་ལྟ་དེ་དངོས་གནས་ཁ་སང་ཉི་མ་གཉིས་ཀྱི་རིང་ག་ལ་ད་བགྲོ་གླེང་བྱེད་པའི་སྐབས་ལ་ཚང་མས་ཀྱི་ཁ་གཅིག་གྲགས་ཀྱི་ཐོག་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཆུང་མ་འདུས་པའི་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཚང་མས་ཀྱི་ཨ་ནི་མུ་མཐུད་བྱས་ང་ཚོ་གི་ད་བོད་ཀྱི་རྩ་དོན་གྱི་ཆེད་དུ་ལངས་ཀྱི་ཡོད་ཟེར་བྱས་ཁ་གཅིག་གྲགས་ཀྱི་དེ་འདྲ་གསུང་གི་འདུག། དེ་ཡིན་དུས་ཀ་ནས་ཞེ་དྲག་གི་ཚོགས་ཆེན་འདི་གྲུབ་འབྲས་ཡག་པོ་ཞིག་དང་ཚོར་བ་ཡག་པོ་ཞེ་དྲག་ཅིག་ཚོར་ནས་ཨ་ནི་ང་ཚོ་ཉི་མ་གཉིས་ཀྱི་ཚོགས་འདུ་འདི་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དེ་ནས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། ད་དཔེར་ན་ཚོགས་ཆེན་འདི་མཇུག་སྒྲིལ་བའི་རྗེས་ལ་ཡ་དཔེར་ན་ད་ཅིག་གི་མ་འོངས་པ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ད་ཅིག་ཕྱག་ལས་གནང་ཡས་ཀྱི་ལས་དོན་འཆར་གཞི་ཞིག་མ་ཕལ་ཆེར་གཏན་འབེབས་གནང་ཡོད་པ་འདྲ། བྱས་ཙང་ལས་དོན་འཆར་གཞི་འདི་ནང་ལ་ཡ་ད་གནད་འགག་ཆེ་བ་ག་རེ་ག་རེ་རེད་གསལ་བསྡད་ཡོད་རེད། ད་སྤྱི་བཏང་ང་རང་ཚོ་བོད་ཀྱི་གནས་སྟངས་འདི་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་མ་གཏོགས་ཆུང་རུ་འགྲོ་གི་ཡོད་མ་རེད། དེ་ཐོག་ནས་ད་ཚང་མ་ལོག་མཁྱེན་གྱི་ཡོད་རེད། རེད་བ། བོད་ནང་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚོ་ཕ་གིར་ཉི་མ་ནས་ཉི་མ་བཞུགས་བྱས་དངོས་གནས་ཀྱི་ཉིན་འཁྱོལ་ནས་མཚན་མ་འཁྱོལ་བ་བྱས་བྱས་འདུག་བཞུགས་ཡོད་རེད། དེའི་ཐོག་ལ་ང་རང་ཚོ་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དངོས་གནས་ཤུགས་རྒྱག་དགོས་ཀྱི་ཡོད་པ་ཅིག་བྱས། དེ་ནས་ཨ་ནི་ད་སྔ་མོ་ང་ཚོ་ལོ་མང་པོ་ཅིག་གི་ཐོག་ནས་ང་ཚོ་སི་པེན་ནས་ཨ་ནི་རྒྱ་ནག་དཔོན་རིགས་ཁག་ཅིག་ལ་ཁྲིམས་གཏུག་བྱས་པ་རེད་བ། གྲུབ་འབྲས་གང་ལ་གང་འཚམ་ཐོན་པ་རེད། དངོས་གནས་ཅིག་གི་བོད་དེ་ལ་བདེན་པ་ཡོད་པ། རྒྱ་ནག་དཔོན་རིགས་ཚོ་གིས་དངོས་གནས་བོད་ནང་ལ་གདུག་རྩུབ་ཚད་མེད་བཏང་པ་འདི་ད་རྒྱལ་སྤྱིའི་གི་ཁྲིམས་ཁང་ནས་ངོས་ལེན་གནང་བྱས་ཨ་ནི་གང་ལ་གང་འཚམ་གྱི་ཁོང་ཚོ་འཛིན་བཟུང་བྱེད་ཡས་ཀྱི་བར་དུ་ཚད་མཐོ་པོ་ཞེ་པོ་ཅིག་ལ་སླེབས་པ་རེད། སླེབས་ནས་ད་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་དཔལ་འབྱོར་གྱི་ཐོག་ནས་འདི་གནས་སྐབས་མཚམས་ཆད་བྱས་འདུག་བཞག་པ་ཡིན་དུས་ཀ་ནས་ད་འདི་ད་ལྟ་ང་ཚོ་གི་ཐེངས་གཅིག་ག་རེ་ཟེར་དགོས་རེད། ད་རྒྱལ་ཁབ་50་ཐམ་པ་སླེབས་ཡོད་རེད། ད་ལན་ཚོགས་འདུ་འདི་ལ། རྒྱལ་ཁབ་50་ཐམ་པ་ནང་ནས་ད་རྒྱལ་ཁབ་སི་པེན་ཙམ་མིན་པའི་གི་རྒྱལ་ཁབ་ཆེ་ཡོད་རེད། ཁ་ཤས་ཆུང་བ་ཡོད་རེད། ཚང་མས་གི་ཨ་ནི་མུ་མཐུད་བྱས་ཐབས་ཤེས་བྱེད་དགོས་ཀྱི་འདུག། ཁྲིམས་གཏུག་བྱས་ཏེ་ང་ཚོ་བོད་པ་བདེན་པ་ཡོད་རེད། ང་ཚོ་དཔང་རྟགས་སྟོན་ཡ་ཡོད་རེད། བཙོན་ཟུར་མང་པོ་ཞེ་པོ་ཅིག་དངོས་གནས་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་གནས་སྟངས་བཤད་ཡ་ཡོད་རེད། སོ་སོ་མི་ཚེའི་ལོ་རྒྱུས་བཤད་ཡ་ཡོད་རེད། དེ་ཚོའི་ཐོག་ནས་ལའང་ཅིག་ཁྲིམས་གཏུག་བྱས་གནད་འགག་ཅིག་བྱས། དེ་ནང་བཞིན་གྱི་སྐད་ཡིག་དེ་ཚོའི་ཐོག་པཎ་ཆེན་རིན་པོ་ཆེ་ཡིན་པ་ཡིན་ན་ཡང་ད་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ད་ཡོད་ན་ཡོད་ཟེར་བྱས་བསྟན་དགོས་ཡ་ཅིག་དང་མེད་ན་མེད་པ་བཟོས་པ་ཡིན་ཟེར་བྱས་ཁ་གསལ་པོ་ཞིག་དགོས་ཀྱི་འདུག་བྱས། ད་ང་ཚོ་གནས་སྟངས་མང་པོ་ཅིག་ཐོག་ནས་ང་ཚོ་བགྲོ་གླེང་བྱུང་བ་རེད། ལགས་སེ། དེ་ནས་བུ་ཆུང་ལགས་ད་ལྟ་ལས་དོན་བྱེད་ཕྱོགས་ཀྱི་འཆར་གཞི་འདིའི་ནང་ལ་ད་རེས་དམིགས་བསལ་གྱིས་དཔེར་ན་རྩ་བའི་བོད་ནང་གི་སྤྱི་ཡོངས་ཀྱི་འགྲོ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡ་སེམས་འཚབ་དང་དེའི་ཐོག་ལ་ཡ་ད་ཅིག་འཛམ་གླིང་གི་རྒྱལ་ཁབ་དབུ་ཁྲིད་ལ་སོགས་པ་དེ་ཚོ་ལ་ཞུ་གཏུག་གནང་ཡས་ལ་སོགས་པ་དེ་འདྲའི་གི་ད་ཅིག་ལས་རིམ་འཆར་གཞི་བཀོད་གཞི་འདི་ནང་ལ་ཡ་དམིགས་བསལ་གྱིས་ད་ལྟ་ཉེ་ཆར་བླ་རུང་སྒར་ལ་ཡ་ད་རྒྱ་ནག་གཞུང་གིས་ད་ག་འདྲ་གཏོར་བཤིག་བཏང་ཡས་ཀྱི་བཙན་དབང་གི་གཏོར་བཤིག་བཏང་ཡས་ཀྱི་གནས་ཚུལ་དེའི་སྒང་ལ་ཡ་སེམས་ཚོར་དྲག་པོ་དང་དེའི་ཐོག་ལ་ཡ་ད་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གཙོས་ཅིག་ག་རེ་ཟེར་དགོས་རེད། མ་འོངས་པ་ལས་དོན་བྱེད་ཕྱོགས་སྐོར་ཅིག་འདུག་སེ་འཁོད་ཤག་དེ་གནད་འགག་རབ་ཅིག་ག་རེ་གཟིགས་ཡིན་ན། ད་ལྟ་འདི་མ་ཞུ་གོང་ངས་རྒྱ་ཆེ་སྒྲོམ་གཞི་དེ་ཞུ་མ་གྲུབ། ཕ་གི་ཚོགས་འདུའི་ནང་གི་མཐའ་མའི་ད་གྲུབ་འབྲས་སོགས་བཏོན་གནང་མེད། གཅིག་དེ་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་བསྒྲགས་གཏམ་གཅིག་ཡོད། དེ་ཡོངས་གྲགས་བྱས་པའི་དེ་ཆགས་དེ་ཡོད། དེ་དང་མཉམ་དུ་ད་ཅིག་ཡོང་རྒྱུའི་ཅིག་ལོ་དང་ཟླ་བ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ལག་ལེན་བསྟར་ཡག་གི་ལས་འཆར་གྱི་ཁག་12ཀྱི་འཆར་གཞི་སོགས་འདི་འདྲའི་མར་གྲོས་བསྡུར་འདི་ཚོགས་ཆུང་ཚོགས་ཆུང་གྲོས་བསྡུར་བྱས་བྱས། ད་རྗེས་མ་ལག་ལེན་བསྟར་བ་ཡིན་ན་བསྟར་ཡག་གནད་དོན་འདི་ཚོའི་ཐད་ཆགས། འདི་ཚོའི་ནང་ནས་གཅིག་དེ་ད་བླ་རུང་སྒར་གནས་ཚུལ་དེ་ཆགས་ཐེབས། ད་འདི་ཞུ་དགོས་གཅིག་ནི་ད་ཛ་དྲག་གནས་ཚུལ་ཡིན་པ་དེ་གཅིག་མཁྱེན་གྱི་ཡོད་དུས་འདི་ཚང་མའི་ཚོར་བ་ནང་ཤུགས་ཆེན་པོ་ཡོད་པ་གཅིག་གཉིས་པ་དེ་ཕ་གིའི་གནས་ཚུལ་དེ་རྒྱ་ཆེ་བའི་བོད་མིའི་གི་ཆོས་དད་རང་མོས་ཀྱི་གནད་དོན་དང་འབྲེལ་བ་ཆགས་འདུག་གལ་ཏེ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་བརྒྱུད་པ་དེ་བོད་མིའི་གི་གོམས་སྲོལ་དང་བོད་པའི་རིག་གཞུང་ཅིག་ལ་རྒྱ་ནག་གཞུང་བརྩི་གི་ཡོད་ན། དེ་བོད་མི་ཚོའི་གི་རང་གི་རང་དབང་ཐོག་ནས་འགྲོ་ལུགས་ཐོག་ནས་ཅིག་ཁོ་འགྲོ་བཅུག་གི་རེད་མ་གཏོགས། རྒྱ་ནག་གཞུང་གི་ཆབ་སྲིད་དགོས་མཁོ་ཐོག་ནས་ཕ་གིར་ཅིག་གནོན་ཤུགས་བྱེད་ཡ་དེ་འགྲིག་གི་མི་འདུག་དེ་འདྲའི་ཐོག་ནས་ད་ལྟའི་གནས་ཚུལ་འདི་འདྲ་སླེབས་པ་རེད། དེ་ནས་བུ་ཆུང་ལགས་ད་ལྟ་དབུ་འབྱེད་ཀྱི་མཛད་སྒོའི་གི་སྐབས་ལ་ཡ་ད་ཅིག་སྐུ་མགྲོན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་བཀའ་སློབ་ད་ཅིག་ཕལ་ཆེར་སྐར་མ་30་སོ་གྲངས་ཅིག་གནང་ཤག་དེའི་ནང་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་ལ་ཡ་འབོད་སྐུལ་གྱི་ངོ་བོ་འདྲ་པོ་ཅིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་གསུམ་ནང་ནས་དམ་བཅའ་གཉིས་དེ་དང་པོ་གཉིས་དེ་ངོ་སྤྲོད་གནང་ནས་དེ་ལ་ཡ་ཅིག་ལམ་ལྷོང་ཡོང་ཡ་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་ནས་རྒྱབ་སྐྱོར་བྱེད་སྐོར་ལས་ཁྱེད་རང་ཚོས་ཀྱི་ལས་ཀ་བྱེད་སྐོར་དང་ཟེར་དེ་ཅིག་འབོད་སྐུལ་ཅིག་གནང་སོང་ང་། འདི་ད་དཔེར་ན་ཚོགས་ཆུང་སོ་སོའི་ནང་ལ་ཡ་འདི་ག་ལ་གོ་བསྡུར་དང་འདི་གནད་འགག་ཆེ་ཆུང་དེ་ཚོ་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་འདུག་འོ་འདི་ཚོགས་ཆུང་སོ་སོ་ཆེད་མངགས་དམིགས་སུ་བཀར་ནས་བགོས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཕེབས་པ་འདི་གིས་ཚང་མའི་ནང་ལ་ཚོར་བ་བྱུང་ཚུལ་བགྲོ་གླེང་བྱུང་ཤག་ད་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་མ་འོངས་པའི་ཁ་ཕྱོགས་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ན། ཡིན་པས་ན་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་དེ་ཅིག་རྩ་བའི་གཞི་རྩའི་དམ་བཅའ་གཉིས་གཅིག་པོ་མ་རེད། གསུམ་ཀ་འགྲེལ་བཤད་སྐྱོན་གནང་སོང་། ཡིན་པས་ན་སྔོན་གཉིས་དེ་དེ་སྔོན་བཀའ་གནང་པ་དང་ཅིག་འགྱུར་བ་གལ་ཆེ་མེད་པའི་གནད་དོན་ཐོག་ནས་འགྲེལ་བརྗོད་འདི་འདྲ་གནང་ནས་དེ་གཉིས་ཁ་ཁ་ཅིག་དབྱེ་བ་ཕྱེ་གནང་སོང་། གསུམ་པ་དེ་བོད་ཀྱི་གནད་དོན་ཐོག་ལ་དེ་སྔ་ཡིན་ན་སྐུ་མདུན་གྱི་ཆབ་སྲིད་སྐུ་དབང་ཅིག་མར་འོས་འདེམས་བྱས་པའི་སྐུ་ཚབ་ལ་མ་གནང་གོང་ལ། སྐུ་མདུན་གྱི་ཐུགས་འགན་བཞེས་ཀྱི་ཡོད་ཙང་། ཁོས་དེ་དུས་འགྲེལ་བཤད་ངོ་རྒོལ་བྱས། ད་ལྟའི་ཆ་ལ་2011རྗེས་ལ་སྐུ་མདུན་གྱི་ཆབ་སྲིད་སྐུ་དབང་དེ་མང་ཚོགས་ཀྱིས་འོས་འདེམས་བྱས་པའི་དབུ་ཁྲིད་ཕར་གནང་ཚར་དུས། སྐུ་མདུན་གྱིས་བོད་དོན་ཐོག་ལ་ཐུགས་ཁུར་བཞེས་སྟངས་དེ་བོད་པའི་ཆོས་དང་རིག་གཞུང་གི་ངོ་བོ་དེ་གནད་འགག་ག་འདྲ་ཡོད་མེད་དེ་འདྲའི་ཐོག་ནས་འདིའི་ཐོག་ལ་ཅིག་ཐུགས་ཁུར་བཞེས་ཀྱི་ཡོད། གང་ལྟར་འདིའི་བཀའ་གནང་དོན་འདི་ཚོས་དཔེར་ན་ད་ང་ཚོ་མཐའ་མའི་བསྒྲགས་གཏམ་ནང་ལ་གསལ་པོ་ཞེ་པོ་ཆགས་འདུག་སྐུ་མདུན་དགོངས་གཞི་འདི་ཚོ་ང་ཚོའི་ཚོགས་བཅར་བའི་ཚད་ལ་བཞག་རྗེས་སྐུ་མདུན་དགོངས་གཞི་དེ་མཐའ་མའི་ཅིག་བོད་དོན་དཀའ་རྙོག་སེལ་བ་ཡིན་ན་དགོངས་གཞི་དེ་འགྲུབ་ཡག་གི་ཡིན་པ་ཅིག་ང་ཚོས་གསལ་པོ་ཧ་གོ་རྗེས་འབྲེལ་མོལ་ཐོག་ནས་རྒྱལ་བ་རིན་པོ་ཆེ་ཁོ་གཉིས་སྨན་དབུ་མའི་ལམ་ཐོག་ལ་ཅིག་གཞུང་ཁག་ནས་ཅིག་རྒྱབ་སྐྱོར་མུ་མཐུད་རོགས་ཐུབ་ཡག་ལ་ཅིག་འབད་བརྩོན་བྱེད་ཡག་འདུན་པ་དེ་བཏོན་གནང་ཡོད་རེད། དེ་ནས་བུ་ཆུང་ལགས་ད་རེས་ཀྱི་ཚོགས་ཆེན་འདི་ལ་ཡ་ད་རྩ་བའི་དེ་སྔའི་ཚོགས་ཆེན་ཁག་ལས་ད་རྒྱ་རིགས་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནའི་རེད། ད་ག་ད་རྒྱ་མི་རིགས་དེ་འདྲས་ད་ཕྱི་སྡོད་རྒྱ་རིགས་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་རེས་འདི་ལ་ཡ་ཕལ་ཆེར་ཕོན་ཆེན་པོ་ཞེ་པོ་ཅིག་ཕེབས་ཡོད་ས་རེད། ལྷག་པར་དུ་ད་ལྟ་ད་ཅིག་རྒྱ་རིགས་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་པ་ད་ལྟ་ཅན་ལོང་བ་དེ་ཕེབས་ནས་ཁོ་རང་ད་གཏམ་བཤད་གནང་བྱས་ཤག་འདི་དཔེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྐབས་ལ་འདི་དམིགས་བསལ་ཅིག་ག་རེ་ཟེར་དགོས་རེད། བསྔགས་བརྗོད་ཅིག་གནང་སོང་། ད་རེས་འདི་རྣམ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་ཀ་བྱེད་མཁན་ཚོ་གནད་འགག་ཆེ་ཆུང་དང་འདི་ངོས་འཛིན་ག་འདྲ་ཞིག་གནང་གི་འདུག་འདི་ངོས་འཛིན་གནང་པ་ཙམ་མ་རེད། ཚོགས་བཅར་བ་ཕེབས་མཁན་ཚང་མས་ཚུར་ཐུགས་སྣང་ཆེན་པོ་བྱུང་གནང་ཤག་ད་རིང་ད་ང་རང་རང་གི་ཅིག་ཚོར་བ་དེ་ག་རེ་བྱུང་སོང་། རྒྱ་རིགས་29ལྷག་ཙམ་ཕེབས་ན་འདིའི་ནང་ནས་ཅིག་འདིར་ནམ་རྒྱུན་དམངས་གཙོ་དོན་གཉེར་གཅིག་པོ་མ་རེད། ཅིག་ཁྲིམས་རྩོད་པ་འདུག་ཡང་ད་ག་ནང་བཞིན་ཁྲིམས་རྩོད་པ་ནང་ནས་དཔེར་ན་ད་ལོང་བ་ཁྲེན་ཀོང་ཆན་ཁོ་རང་ལྟ་བུ་རེད། དེ་ནས་ཐེང་པའོ་སྔོན་མ་ཁོ་རང་རྒྱ་ནག་བཞུགས་དུས་ནས་བོད་དོན་ཐུགས་ཁུར་བཞེས་བྱས་རྒྱལ་བ་རིན་པོ་ཆེ་ལྷན་དུ་ཅིག་དྲ་རྒྱའི་ཐོག་ནས་གླེང་མོལ་གནང་མཁན་གྲངས་ཁོ་རང་ཅིག་ཆགས་བསྡད་པ། ད་ག་ནང་བཞིན་ཡང་ཅིག་བར་སྐབས་ཅིག་ནས་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་རྒྱ་ཡིག་ནང་ལ་ཅིག་བྲིས་མཁན་ད་ལི་ཅང་ལི་ཟེར་ཁོང་རང་ལྟ་བུ་ཁོང་ཚོ་ཁག་འགའ་ཤས་ཅིག་ཕེབས་གནང་ཤག་འདི་ཚོ་ཕེབས་པ་ཙམ་མ་ཟད་དེ་སྔ་དང་མ་འདྲ་བ་ད་རེས་ཚོགས་འདུའི་གི་ཅིག་གླེང་མོལ་དང་ཅིག་བགྲོ་གླེང་ཐོག་ལ་ཤུགས་ཆེན་པོ་ཞིག་མཉམ་ཞུགས་བྱས་པའི་ཚོར་བ་བྱུང་། རྒྱ་མི་ཚོ་རེད་པ། རྒྱ་མི་ཚོ་ཁོང་ཚོ་རེད། ལགས་སོ་ལགས་སོ། དེ་ནས་ཐུབ་བསྟན་དབང་ཆེན་ལགས། ད་ཐུབ་བསྟན་དབང་ཆེན་ལགས་ཕལ་ཆེར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་པོ་ཕལ་ཆེར་1991ལོ་ལ་རྡ་རམ་ས་ལ་ལ་ཡ་སྐོང་ཚོགས་གནང་བ་ནས་ད་ལྟ་བར་ཚོགས་ཆེན་བདུན་དང་དམིགས་བསལ་ཚོགས་ཆེན་བཅས་ཚང་མ་ལ་འདུག་བྱས་ཕེབས་གནང་ཡོད་རེད། ཅིག་དེའི་བར་དུ་དེ་ལ་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ཅིག་ཚོགས་འདུ་ལ་ཕེབས་སྟངས་རེད། ལས་དོན་གནང་ཕྱོགས་རེད། འགྱུར་བ་ཆེ་ཤོས་རེད་པ་ཅིག་ག་རེ་གཟིགས་གནང་སོང་། འགྱུར་བ་ཆེ་ཤོས་དེ་ད་རེད། ཚང་མ་ལ་འགྱུར་བ་འགྲོ་གི་ཡོད་རེད། ད་འགྱུར་བ་འགྲོ་ཆེ་ཤོས་དེ་དངོས་གནས་གཅིག་ནས་གོ་སྒྲིག་གནང་སྟངས་ཐོག་ནས་ཞེ་དྲག་གི་ཉམས་མྱོང་དང་ལྡན་པའི་ཐོག་ནས་ལྷུག་པོ་ཅིག་དང་ཨ་ནི་ག་ཟེར་རེད། གྲ་སྒྲིག་དང་ཨ་ནི་བརྗོད་གཞི་བཟོ་སྟངས་རེད། སྐུ་མགྲོན་གདན་འདྲེན་ཞུ་སྟངས་རེད། དེ་ཚོ་ཚང་མ་ལོ་ཞེ་དྲག་ཡག་རུ་ཕྱིན་བཞག་ད་91དེ་བ་ནས་ད་ལྟ་བར་དུ་བྱས་ཙང་སྤྱི་བཏང་ཆད་ཡོད་མ་རེད། འདི་མ་ཆད་པ་བྱས་ཞེ་པོ་ཅིག་ཧ་ལས་ཀྱི་མི་འདུག་དེ་ཡིན་ན་ཡང་སོ་སོ་རྒྱུན་དུ་ནས་མཉམ་ཞུགས་བྱེད་མཁན་ཅིག་ཡིན་དུས་དངོས་གནས་རྒན་རབས་ཚོས་ཀྱིས་ག་རེ་གསུངས་པ་དེ་ཚོ་ཚང་མ་ལོ་ཡག་པོ་ཅིག་ཉན། ཉན་བྱས་ད་དེ་ལག་བསྟར་ག་ཚོད་བྱེད་ཐུབ་མ་ཐུབ་དེ་ཚོ་ཚང་མ་ལོ་ཅིག་གི་སོ་སོ་ཚང་མ་ལ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ད་ལྟ་འགྱུར་བ་ཆེ་ཤོས་དེ་ད་ལྟ་ད་གིན་བུ་ཆུང་ལགས་གསུངས་པ་དེ་རྒྱ་མིས་ཀྱི་དངོས་གནས་ད་ཁྲིམས་རྩོད་པ་དང་སྙན་གྲགས་ཅན་མང་པོ་ཅིག་ཚུར་མཉམ་ཞུགས་བྱེད་ཐུབ་པ་དེ་ང་རང་ཚོའི་གི་དངོས་གནས་ལེགས་ཆ་རེད་བསམ་གྱི་ཡོད། དེ་ནང་བཞིན་གྱི་དེ་ནི་རྒྱ་ནག་གཅིག་གིས་ང་ཚོའི་ཁོ་རང་གི་ཁུངས་དང་ལུང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་དྲངས་བྱས་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་མིན་པ་ཅིག་ཁོ་རང་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་འདུག་དེ་ཞེ་པོ་ཅིག་ཧ་ལས་པ་ཡག་པོ་བྱུང་སོང་བསམ་གྱི་ཡོད། ལགས་སོ། དེ་ནས་ཐུབ་བསྟན་དབང་ཆེན་ལགས། ད་ཕལ་ཆེར་དེ་96གི་བོན་ཚོགས་འདུ་འཚོགས་པའི་སྐབས་ལ་ཡིན་པ་ཡོད། དེ་དུས་ཡིན་ན་བསམ་ཚུལ་ཅིག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཡ་ད་བོད་མི་ཚོ་མཉམ་ཞུགས་བྱེད་ཡས་དེ་ཉུང་དྲགས་ཀྱི་འདུག་ཟེར་གྱི་བསམ་ཚུལ་ཅིག་གླེང་སློང་བྱུང་བ་རེད། ད་དེ་རིང་ཁ་སང་ཡང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་བོད་པ་མང་དྲགས་ནས་ཡང་ཅིག་ག་རེ་ཟེར་དགོས་རེད། ད་ས་གནས་ད་གའི་གི་མི་མང་འདི་ཉུང་བ་ཆགས་ཡས་ཀྱི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཟེར་དེ་འདྲའི་བསམ་ཚུལ་ཅིག་ཡོད་བསྡད་པ་ཅིག་རེད་ཤག་ད་ཐུབ་བསྟན་དབང་ཆེན་ལགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོ་མང་པོ་ཕྱག་ལས་གནང་བ་དང་ཡུ་རོབ་ཁུལ་ལ་ཡ་ད་ཅིག་ས་གནས་ག་ས་གར་ཕེབས་དུས་ཙང་ནས་འདི་དངོས་ཡོད་གནས་ཚུལ་རོབ་ཅིག་ཆགས་བསྡད་ཀྱི་འདུག་ཆགས་ཀྱི་མི་འདུག་འདི་གལ་སྲིད་དངོས་ཡོད་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་འདི་གི་འགྱུར་བ་འགྲོ་ཡས་ཀྱི་རྐྱེན་རོབ་ཅིག་ག་རེ་རེད་ཤག་དགོངས་ཀྱི་འདུག་ད་ག་རང་ད་ལྟ་རྣམ་རྒྱལ་ལགས་གསུངས་པ་དེ་དངོས་གནས་ཅིག་གི་བདེན་པ་རེད། སྔ་མོ་བཀའ་མོལ་འདི་འདྲ་བྱུང་སོང་རེད་བ། དེ་བྱེད་དུས་སྔ་མོ་ད་ཁག་ཡོད་མ་རེད། ང་ཚོ་བོད་པ་ཉུང་ཉུང་རེད། ཨ་རི་དང་ཡུ་རོབ་ནང་ལ། དེ་དུས་ད་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་དྲག་རེད། ཨ་ནི་བོད་པ་ཚོ་ཉུང་དྲགས་ཀྱི་འདུག་བྱས་བྱས་ནས་བོད་པ་མེད་དུས་ག་ནས་བོད་པ་ཡོང་ཐུབ་ཀྱི་ཡོད་མ་རེད། ད་ཕྱིས་སུ་ལོ་ཁ་ཤས་ཤིག་བཅུ་གྲངས་ཅིག་ནང་ལོགས་ལ་བོད་པ་ག་ནས་ཡོང་མ་ཡོང་ཧ་མ་གོ་བ་བྱས་བྱས་བོད་པ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ཨ་རི་ཡིན་ནའི་རེད། ཁེ་ན་ཌ་ད་བ་ཡུ་རོབ་ག་བ་ག་ས་ལ། དངོས་གནས་ད་འདི་ཡིན་དུས་ཀ་ནས་བོད་རིགས་ཚོགས་པ་ཤུགས་ཆེ་རུ་ཕྱིན། ཨ་ནི་རྒྱབ་སྐྱོར་ཚོགས་པ་ཚོ་ཨ་ནི་ཕར་ཕྱི་འཐེན་རུ་བྱེད་དགོས་གནས་སྟངས་ཅིག་ཆགས་བསྡད་ཤག་ད་ད་བ་ག་བ་ཡིན་ནའི་རེད། ང་ཚོས་གོམ་བགྲོད་བྱེད་ཀྱི་ཡོད་ནའི་རེད། ཨ་ནི་ད་བ་སྐད་འབོད་ག་བ་བྱས་པ་ཡིན་ནའི་དེང་སང་དངོས་གནས་བོད་པ་མང་ང་རུ་ཅིག་དང་ཕྱི་རྒྱལ་ཉུང་བ་རུ་ཆགས་བསྡད་ཀྱི་འདུག་དེ་ཁ་ཡོད་ལག་ཡོད་དངོས་གནས་བདེན་པ་རང་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་ད་ལྟ་བགྲོ་གླེང་གཅིག་ནང་ག་རེ་ཡོང་གི་ཡོད་རེད། ད་ལྟ་ང་ཚོ་སྤྱི་འཐུས་ད་ཡུ་རོབ་སྤྱི་འཐུས་གཉིས་ཡིན་པ་ཡིན་ན་ཡང་སྔ་མོ་ཆུང་བདག་ལགས་ཨ་ནི་དབང་པོ་བཀྲས་མཐོང་ལགས་བཅས་ང་ཚོ་བཀའ་མོལ་བྱུང་བ་རེད། ད་ད་ལྟ་བསམ་མདོ་བྱམས་པ་ལགས་ང་ཚོ་སྐད་ཆ་བཤད་ཀྱི་ཡོད། དེ་ཡིན་དུས་ད་བོད་རིགས་ཚོགས་པ་དེ་ཚོ་ཤུགས་ཆེ་རུ་བཏང་བའི་སྒང་ལ་ཨ་ནི་ང་ཚོ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་བོད་ཀྱི་བདེན་མཐའ་གསལ་བ་ལ་ང་ཚོ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཚོགས་པ་ཁག་གི་རྒྱབ་སྐྱོར་དགོས་ཀྱི་འདུག་བྱས་ཙང་ང་ཚོ་རྦད་དེ་ད་བོད་པ་ཚོ་དང་རྒྱབ་སྐྱོར་ཚོགས་པ་ཁག་དེ་ཚོ་མཉམ་རུབ་ཀྱི་ཐོག་ནས་ཤུགས་རྒྱག་དགོས་ཡ་ཅིག་དང་ཚུར་མཐུན་པོ་བཟོ་དགོས་ཡ་ཅིག་ང་ཚོ་ལས་འགན་ཅིག་རེད་ཤག་སྤྱི་འཐུས་ཀྱི་ཁ་ཡོད་ལག་ཡོད་ལས་འགན་ཅིག་འདི་རེད་ཤག་ཟེར་གྱི་དུས་སུ་ང་ཚོ་སྐད་ཆ་བཤད་ཀྱི་ཡོད། ལགས་སོ། དེ་ནས་བུ་ཆུང་ལགས་ད་ལྟ་ངས་གོང་དུ་ཐུབ་བསྟན་དབང་ཆེན་ལགས་ལ་བཀའ་འདྲི་ཞུས་པ་དང་ཕལ་ཆེར་དྲི་བ་གཅིག་པ་ཡིན་ཏེ་ཡིན་ནའི། ད་གལ་སྲིད་ད་ལྟ་ད་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་གསུངས་ན་ད་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་གི་ནུས་པ་དེ་ཤུགས་ཆེ་རུ་བཏང་ཡས་ད་དེ་འདྲའི་ད་ཁོ་རང་ཚོ་ལས་འགུལ་ཅིག་སྤེལ་དགོས་གསུངས་པ་རེད། དེ་ཙམ་གྱིས་ད་ས་གནས་ས་ཐོག་ལ་ཡ་ད་དཔེར་ན་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་དང་དེ་ཚོ་ལ་ཡ་ནུས་པ་ར་བོ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་རང་གི་ལས་ཀ་བྱས་པ་ལས་བོད་པ་ཚོས་བྱས་པ་དེ་ཡག་ཡོང་གི་རེད། ག་འདྲ་ཡོང་གི་རེད། ད་འདི་ཕལ་ཆེར་ངའི་བསམ་པ་ལ་ལས་ཀ་རང་གི་ངོ་བོ་ལ་རག་ལས་ཤག་བསམ་གྱི་འདུག་དེ་རྗེས་གོང་དུ་བཀའ་འདྲི་ཞུ་ཡ་གཅིག་དེ་སྔ་དང་མ་འདྲ་བ་ཟེར་རོ། དེ་སྔ་90ཐམ་པའི་ངའི་བསམ་པ་90ཐམ་པའི་རྡ་རམ་ས་ལའི་ཚོགས་ཆེན་དང་པོ་དེ་སྐབས་ལ་ཡིན་ན། བོད་མིའི་ད་སྒྲིག་འཛུགས་རང་ནས་ཐད་ཀར་ མར་སྟངས་འཛིན་གནང་བྱས་འཆར་གཞི་བཟོས་ཆ་ཚང་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་དང་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་གཞིར་བཟུང་བྱས་བྱས་ཚོགས་འདུ་དེ་འགྲོ་ཡག་ཅིག་བྱུང་། བར་སྐབས་ཅིག་ནས་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་དེ་ཚོ་རྒྱབ་སྐྱོར་ཚོགས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་སྟངས་འཛིན་གནང་མཁན་མིན་འོག་ལ་མིན་དུས། རང་དབང་གང་ལ་གང་འཚམ་ཅིག་ཡོད་པའི་ཆ་ནས་ཅིག་ཚོགས་འདུའི་འཆར་གཞི་བཟོ་ཡ་རེད། མཐའ་མའི་ཅིག་གྲུབ་འབྲས་སྟོན་ཡ་ཚང་མ་ཅིག་རང་དབང་གནང་པའི་ཆ་ནས་འདི་ཆགས་བསྡད་རེད། ད་ད་ལྟའི་ཆ་ལ་འགྱུར་བ་གཞན་པ་ཅིག་ག་རེ་ཕྱིན་སོང་ཟེར། དེ་སྔ་དང་མ་འདྲ། དེ་སྔ་ཡིན་ན་རྔམ་སྟོན་ཁྲོམ་སྐོར་ལ་སོགས་པ་དེ་ཚོ་མང་ཆེ་ལ་ཅིག་ནུས་པ་ཆེ། ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་བོད་མི་ག་ལ་གང་འཚམ་ཕེབས་དུས་བོད་མི་ཚོས་ཀྱི་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་མི་སེར་ཡིན་པའི་ཆ་ནས་རྒྱལ་ཁབ་འདིའི་ཆབ་སྲིད་ལམ་ལུགས་ལ་མཉམ་ཞུགས་བྱས་ནས་ཅིག་ལས་འགུལ་སྤེལ་ཡག་འདི་གནད་འགག་ཆེ་ཆགས། འདི་འདྲའི་ཐོག་ལ་ང་ཚོས་ད་ལྟའི་ད་བོད་མིའི་སྒྲིག་འཛུགས་ཐོག་ནས་དགོངས་པ་བཞེས་དགོས་ཡ་གཅིག་དང་། རྒྱབ་སྐྱོར་ཚོགས་པ་ཡོད་པའི་ནས་ཚོགས་མི་ད་དེ་སྔ་གྲངས་ཀ་ཉུང་བ་ཡིན་ནས། ལས་ཀ་བྱེད་ཕྱོགས་དེ་ལ་དཔེར་ན་གཞུང་སོ་སོའི་ནང་ལོགས་ཆབ་སྲིད་ཀྱི་སྲིད་བྱུས་ལ་འགྱུར་བ་གཏང་ཐུབ་ཡ་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར། དཔེར་ན་ད་རིང་གི་རྒྱབ་སྐྱོར་ད་སྦྲ་སིལ་ཡོད་པའི་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཡིན། ཚོགས་ཞུགས་གནང་མཁན་ནང་ལས་ཅིག་ངའི་བསམ་པ་ལ་ཅིག་བོད་མི་དང་ཅིག་བོད་མི་མིན་པའི་ཅིག་ཁོད་སྙོམས་པོ་བྱུང་ཤག་ཅིག་བོད་མི་མང་དྲགས་པའི་གལ་འདི་མི་འདུག་ཡིན་པས་མཐའ་མའི་གི་ཚོགས་འདུའི་གྲུབ་འབྲས་ཐོག་ནས་ལག་ལེན་བསྟར་ཡ་དེ་དཔེར་ན་ང་ཚོ་བོད་མིའི་བོད་རིགས་ཚོགས་པ་སོགས་ལ་བྱས་པས་ན་ཁོའི་ད་ལེགས་ཆ་དེ་ད་ཅི་དབང་ཆེན་ལགས་གསུངས་པ་དེ་ཚོ་རེད། ཡིན་ནའི་སྐྱོན་ཆ་གཟིགས་ན་མེད། ལས་འགུལ་མང་ཆེ་ང་རང་ཚོ་བོད་མི་གཅིག་པོ་གི་གནང་མཁན་བཟོ་འདྲ་ཆགས་བསྡད་པ་འདི། སོ་སོའི་མཉམ་དུ་ཡོད་པའི་མི་སེར་གཅིག་པ་ཡིན་པའི་རྒྱལ་ཁབ་འདིའི་གི་རྒྱབ་སྐྱོར་ཚོགས་པའི་ཚོགས་མི་མཉམ་དུ་ལས་ཀ་བྱེད་ཡག་གི་འདི་འདྲའི་ལས་དོན་ནུས་པ་ཤུགས་ཆེ་བཏང་ཐུབ་པ་ཡིན་ན་ཁོ་ཅིག་ཨེ་སུས་བྱས་མ་བྱས་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ཅི་ཞིག་ན་བུ་ཆུང་ལགས་འདིའི་དཀའ་ངལ་གཅིག་བྱས་ན་དཔེར་ན་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་འདིའི་ནང་ལ་ཡ་འགན་འཁྱེར་མཁན་དང་ལས་ཀ་ཅིག་མང་པོ་ཅིག་བར་ལམ་ཅིག་ལ་ཡ་བོད་མི་རང་མང་ང་ཆགས་བསྡད་ཀྱི་གནས་སྟངས་ཅིག་ཡང་འགྱུར་བ་ཅིག་དེ་འདྲའི་ཅིག་ཕལ་ཆེར་ད་འདི་དངོས་ཡོད་གནས་ཚུལ་ཡིན་ན་མིན་ན་མི་ཤེས། དེ་འདྲའི་གི་མཐོང་ཚུལ་ཡོད་བསྡད་པ་ཅིག་རེད་འདུག་བ། དེ་ཚོའི་གི་ཡང་དཔེར་ན་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་བྱེད་སྟངས་རེད། ཚོགས་མི་སུ་ཅིག་བསྡུ་སྐོང་བྱེད་སྟངས་རེད། དེ་འདྲའི་ཐོག་ལ་ཡང་ཏོག་ཙམ་ག་རེ་ཟེར་དགོས་རེད། ད་སྐྱོན་ཆ་ཟེར་དགོས་རེད། འཐུས་ཤོར་ཟེར་དགོས་རེད། དེ་འདྲའི་ཅིག་གི་རྐྱེན་གྱིས་ཡང་དཀའ་ངལ་ཅིག་འཕྲད་ཀྱི་མེད་ན། དེ་རྒྱུ་རྐྱེན་གཅིག་ཡིན་གྱི་རེད། གང་ལྟར་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་དེ་གང་ནས་ཅིག་འཆར་གཞི་ཅིག་བཏིང་པ་བྱས་ཅིག་མར་བཙུགས་བཞག་པ་གང་མ་རེད། དེ་རྒྱལ་ཁབ་སོ་སོ་སོའི་ནང་ལ་ཅིག་རང་མོས་ཐོག་ནས་དང་བླངས་ཐོག་ནས་ཅིག་སོ་སོའི་དུས་ཚོད་སོ་སོའི་འགྲོ་སོང་བཏང་ནས་ཅིག་མང་ཆེ་དེ་མི་མང་ཁོ་ན་ཚོ་རང་གིས་ཡར་བཙུགས་བཞག་པ་ཡིན་དུས། འདིའི་ནང་ལ་སྐབས་རེ་ཅིག་བོད་མི་ཡོད་པ་ཡིན་ན་ཡང་བོད་མིའི་གི་བསམ་བློ་དེ་ཅིག་ང་ཚོའི་གི་འགྲོ་སྟངས་ཐོག་ཅིག་འཁྱེར་འགྲོ་མཁན་དེ་འདྲ་ཡོང་སྲིད་པ་ཆགས་བསྡད། གང་ལྟར་ད་ལྟའི་ཆ་ལ་ཅིག་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་སུ་གནང་པ་ཡིན་ན། རྒྱབ་སྐྱོར་ཚོགས་པ་ནང་ལ་ཅིག་ནུབ་ཕྱོགས་ལྷག་པར་དུ་ནུབ་ཕྱོགས་ཐོག་ལ་ཅིག་བོད་རིགས་ཚོགས་པ་མང་པོ་ཡོད་པ་དེ་གས་ཅིག་གཅིག་པ་ཡིན་པའི་འདུ་ཤེས་ཐོག་ནས་ཅིག་ལས་དོན་འཆར་གཞི་དང་ལས་དོན་ལག་ལེན་བསྟར་ཡ་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། ད་ལྟ་དཔེར་ན་གོང་དུ་ཐུབ་བསྟན་དབང་ཆེན་ལགས་ཀྱིས་གསུངས་སོང་། ད་དཔེར་ན་ཅིག་ཡུ་རོབ་འདི་པ་ཡིན་ན་ཅིག་རྒྱལ་ཁབ་ཆེ་ཆུང་མ་ལྟོས་པ་ག་ས་ག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་བསྡད་པ་ཅིག་རེད་འདུག་ཨ། ཡིན་དུས་ཙང་ནས་སྔོན་མ་དཔེར་ན་ཐུབ་བསྟན་དབང་ཆེན་ལགས་ཅིག་གི་མར་མེ་དེ་ག་རེ་ཟེར་དགོས་རེད། དཔལ་འབར་གྱི་ཁྲོམ་སྐོར་ཕེབས་པའི་སྐབས་ལ་ཡ་ཉམས་མྱོང་ག་ལ་གང་འཚམ་ཅིག་བྱུང་གནང་ཤག་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱིས་ད་ཅིག་བོད་པའི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་སྟངས་ཀྱི་ཐོག་ལ་ཡང་དཔེར་ན་ཅིག་བསམ་ཚུལ་མཐུན་མ་མཐུན་དང་ལས་དོན་བྱེད་ཕྱོགས་ལ་བསམ་ཚུལ་མཐུན་མ་མཐུན་དེ་འདྲའི་གི་ཐོག་ནས་ཡང་ཅིག་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ལས་དོན་གྱི་ནུས་པ་ལ་ཡ་ད་ག་རེ་ཟེར་དགོས་རེད། འགལ་རྐྱེན་བཟོ་ཡས་དང་དེ་འདྲའི་དཀའ་ངལ་དེ་འདྲ་གཟིགས་ཡོད་ན་མེད་ན། གལ་སྲིད་དེ་འདྲའི་གཟིགས་ཀྱི་ཡོད་པས་ན་དེ་ཚོ་འགྱུར་བ་བཏང་ཡས་དང་ཡར་རྒྱས་བཏང་ཡས་ལ་ཡ་ཅིག་གནང་དགོས་ཡས་ག་རེ་ག་རེ་གནང་དགོས་འདུག་རེད། ད་དེ་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་ཚང་མ་ལོ་གཞུང་འབྲེལ་མིན་པའི་ཚོགས་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། ཚོགས་པ་མང་པོ་ཅིག་ནང་ལ་ད་ཕྱི་རྒྱལ་རང་གིས་ཐག་གཅོད་བྱས། ཕྱི་རྒྱལ་རང་གིས་ཨ་ནི་གྲ་སྒྲིག་བྱས་བྱས་འདུག་ཡོད་པ་ཡིན་དུས། ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་ད་2012ལོ་རེད་བ། དེ་ཨ་ནི་བདེན་པའི་མེ་ལྕེ་བྱས་བྱས་ང་རང་ཚོ་གྲོས་ཚོགས་རང་གི་ལས་འགུལ་ཆེན་པོ་ཅིག་རྩོམ་བྱས། ང་རང་དེ་ཡུ་རོབ་རྒྱལ་ཁབ་24ནང་ལ་སོ་སོ་དངོས་སུ་ཕྱིན་བྱས་ཟླ་བ་2དང་བདུན་ཕྲག་གཅིག་རེ་ཅིག་འགོར་སོང་། མོ་ཊ་བཏང་བྱས་ཕྱིན་བྱས་ཚང་མ་ལོག་ལ་ད་དེ་ལ་ས་གནས་ས་ཐོག་གི་བོད་རིགས་ཚོགས་པ་ཆེ་ཆུང་ལ་མ་ལྟོས་པའི་ཁོ་ཚོས་འགན་གཙོ་བོ་དེ་འཁྱེར་གནང་བ་རེད། ད་རྒྱལ་སྤྱིའི་གི་ང་ཚོ་རྒྱབ་སྐྱོར་ཚོགས་པ་ཁག་ཅིག་གིས་ནི་དངོས་གནས་དཔེ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ད་ཁག་ཅིག་གིས་ཡང་ཁོ་རང་ཚོ་འགྲེལ་བཤད་འདྲ་བོ་ཅིག་བརྒྱབ་བྱས་བདེན་པའི་མེ་ལྕེ་ཅིག་འཁྱེར་ཡོང་དུས་ག་ནས་ད་དབྱིན་ཇིའི་གི་ཐོག་ནས་flame ཟེར་དུས་མེ་འདྲ་བོ་ཅིག་འཁྱེར་ཡོང་དུས། འོ་ད་འདི་ག་འདྲ་ཡིན་ན། འདི་འདྲ་ཡང་དཀྲུག་ཤིང་བརྒྱབ་བྱས་དེ་དཀྲོགས་བཞག་དེ་ཅིག་འོ་ད་ཕལ་ཆེར་གྲོས་ཚོགས་ཀྱིས་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ ཕལ་ཆེར་ཡ་སེམས་ཤུགས་སྤར་གྱི་མེད་འགྲོ། མེ་འཁྱེར་ནས་ཡོང་གི་འདུག་བ། དེ་འདྲས་ཀྱི་ཨ་ནི་འདི་ལ་རྒྱབ་སྐྱོར་མ་བྱས་ན་ཡག་ག་མེད་འགྲོ་ཞེས་ཁོང་ཁག་ཅིག་གིས་རྒྱབ་སྐྱོར་ཞེ་དྲག་གནང་མ་སོང་། ཡིན་ན་ཡང་ས་གནས་ས་ཐོག་ལ་ད་ཚོགས་པ་མང་པོ་ཡོད་དུས་དངོས་གནས་རྒྱབ་སྐྱོར་རོགས་པ་ཁྱོན་ནས་མ་གནང་པ་ཅིག་སོ་སོ་གཅིག་པོ་ལས་བསྡད་པ་གས་བྱུང་མ་སོང་། གཙོ་བོ་བོད་རིགས་ཚོགས་པ་ཡོད་རེད་བ། ཡིན་ན་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། རྒྱབ་སྐྱོར་ཚོགས་པ་གཅིག་གཉིས་ཅིག་གིས་ཡང་རོགས་པ་བྱས་ཕར་བཞག་བྱས་ཡང་དེ་འགལ་རྐྱེན་བཟོ་ཡས་ལ་ཨ་ནི་ཡང་ཅིག་ཐབས་ཤེས་འདྲ་པོ་ཅིག་བྱས་བྱས། ད་ཡིན་པ་ཡིན་ན་ཡང་གནད་འགག་ཁྱོན་ནས་བྱུང་མ་སོང་། ཡིན་ན་ལམ་འགྲོ་ཞེ་དྲག་ཡག་པོ་བྱུང་སོང་རེད་བ། ཨ་ནི་ག་པར་ཕྱིན་པ་ཡིན་ན་དཔོན་རིགས་ཁག་མཇལ་འཕྲད། འདི་གི་དཔེར་ན། ཐུབ་བསྟན་དབང་ཆེན་ལགས་ཀྱིས་འདིའི་ཉམས་མྱོང་འདི་གི་ཐོག་ནས་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ད་དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་ལྷན་ཁང་བཅས་ཡོད་རེད། འདི་གི་ཐོག་ནས་ཡིན་ནའི་རེད། དེ་ཚོའི་ཐོག་ནས་ད་མ་འོངས་པ་ལ་ཡ་དེ་འདྲའི་རིགས་མ་ཡོང་ལ་ཡ་ད་ག་རེ་ཟེར་དགོས་རེད། གཅིག་ན་ད་རིང་ཚོགས་ཆེན་གྱི་འདི་ཐོག་ལས་དེ་ཚོ་སྒང་ལ་གོ་བསྡུར་བྱུང་ཡོད་ཀྱི་རེད། དེ་བསམ་བློ་གསར་པ་རབ་ཅིག་དང་ཅིག་ལམ་ཁ་གསར་པ་རབ་ཅིག་ག་རེ་ཅིག་བྱས་ནས་མ་འོངས་པ་ལ་ཡག་ཡོང་བ་དགོངས་འདུག་ད་དེ་ང་ཚོ་བགྲོ་གླེང་ལྷུག་པོ་ད་གས་བྱུང་མ་སོང་། ཡིན་ན་ཡང་ང་ཚོགས་ཆུང་གཅིག་ནང་ལ་ཡོད་དུས་ག་ནས་ངས་དེའི་ཐོག་ལ་ཅིག་ཧབ་ཧབ་ཅིག་ཞུས་པ་ཡིན། ད་སྔ་མོ་2012ལ་སྤྱི་འཐུས་ད་སྐབས་དང་པོ་དེ་རེད། ང་ཐེངས་དང་པོ་ང་གསར་པ་རབ་ཆགས་ཀྱི་ཡོད་རེད་དེ། དེའི་སྐབས་ལ་ཅིག་བྱས་བྱས་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་མ་གནང་མཁན་དེ་ཚོ་ཡིན་ན་ཡང་ད་གོ་བ་ག་ཟེར་རེད། ལོག་པ་རབ་ཞིག་ལེན་བྱས་ཏོག་ཙམ་བདེ་པོ་དེ་བྱུང་མ་སོང་། ད་ཡིན་ན་ཡང་ད་ལྟ་སྐབས་གཉིས་པ་དེ་ང་ཡང་བསྐྱར་སྤྱི་འཐུས་ཤིག་སླེབས་དུས་ལོ་ལྔའི་ནང་ལོགས་ལ་ལས་འགུལ་འདི་ལས་ཆེ་མ་བྱུང་ན་འདི་འདྲ་བོ་འདྲ་བོ་ཅིག་རྩོམ་བྱས་ཡང་བསྐྱར་རྒྱལ་ཁབ་ཚང་མ་ལ་ཅིག་འགྲོ་གི་ཡིན། དེའི་སྐབས་ལ་ཨ་ནི་ཚང་མས་ཀྱིས་སྔ་སང་སང་ནས་ཁྱེད་རང་ཚོ་ལ་འབྲེལ་བ་ཞུ་གི་ཡིན། ཚང་མས་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་ང་འབོད་སྐུལ་ཞུ་ཡས་བྱུང་། ཚང་མས་ཀྱིས་ཡིན་དང་ཡིན། སྔ་སང་སང་ནས་གསུང་རོགས་བྱེད། ང་ཚོ་གྲ་སྒྲིག་ག་རེ་ཡིན་ན་བྱེད་ཀྱི་ཡིན་ཟེར་འདུག་གསུངས། ད་གཅིག་ནས་ང་ཚོ་རེད། ད་གསལ་པོ་བྱུང་མ་བྱུང་དང་འབྲེལ་བ་བྱེད་ཐུབ་མ་ཐུབ་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་ང་ཚོ་གསལ་བཤད་ཡག་པོ་མ་བྱུང་པ་ཡིན་ན་ཨ་ནི་ང་རང་ཚོ་མི་ཚང་མ་ལ་རྣམ་རྟོག་དང་ཁོ་ཚོ་ལ་འབྲེལ་བ་བྱེད་ཤག་ང་ཚོ་ལ་འབྲེལ་བ་བྱེད་མ་སོང་ཟེར་གྱི་ཡོད་ས་རེད། ད་ཡིན་ན་ལམ་འོག་མ་འོངས་པ་ཏན་ཏན་ཚང་མ་ལ་མཉམ་ཞུགས་བྱེད་ཡག་གི་ང་ཚོ་ཤུགས་རྒྱག་གི་ཡིན་ལ་ཏན་ཏན་ཡག་པོ་ཡོང་གི་རེད་བསམ་གྱི་ཡོད། ལགས་སེ། བུ་ཆུང་ལགས་འདི་གང་། ལགས། ངས་ད་ལྟ་ཞུས་གཙོ་བོ་དེ་ད་ཅི་དབང་ཆེན་ལགས་ཀྱིས་ང་ཚོའི་ལས་གཞི་གཅིག་ཐོག་ལ་ཅིག་རྒྱབ་སྐྱོར་ཚོགས་པ་འགའ་ཤས་ཅིག་གིས་ཅིག་རྒྱབ་སྐྱོར་ཡག་པོ་མ་བྱུང་བའི་སྐོར་ཅིག་གསུངས། འདི་ངས་བསམ་པར་གཞི་རྩའི་གནད་དོན་འདི་ཚོའི་ཐོག་ལ་ལྟ་བའི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོས་རྡ་རམ་ས་ལ་བཞུགས་པའི་སྒྲིག་འཛུགས་ཀྱི་ཁོ་ན་མཛད་གཙོ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ཚོགས་པའི་ངོ་བོ་ག་རེ་ཡིན་མིན་དང་རྒྱབ་སྐྱོར་ཚོགས་པ་ལ་ཕར་ཐད་ཀར་བཀའ་བཏང་ཡ་མེད་པ་དང་དེ་དང་མཉམ་ལས་གཞི་ག་རེ་ཡིན་མིན་བསྟན་གནང་དུས་རྒྱབ་སྐྱོར་ཚོགས་པ་འདི་ཚོས་ཀྱིས་ཅིག་མཉམ་དུ་ཁྲིད་ཐུབ་ཡག་གི་ལས་གཞི་སྔོན་ནས་ཅིག་དགོངས་པ་བཞེས་གནང་དགོས་ཀྱི་རེད། དཔེར་ན་ད་ལྟ་ང་ཚོ་ཇི་ནི་ཝ་ཇི་ནི་ཝ་སོར་སྦར་སེལ་སི་ལ་ཚོགས་འདུ་འཚོགས་པའི་སྐབས་ལ་ཅིག་ལས་གཞི་ཅིག་ཟླ་བ་9པའི་ཚེས་16ཉིན་ཀ་མཉམ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཅིག་བོད་མིས་ད་འགོ་ཁྲིད་པའི་ཐོག་ནས་ཅིག་རྔམ་སྟོན་ཁྲོམ་སྐོར་ཤུགས་ཆེན་པོ་ཅིག་གནང་ཡ་ཆེ་དེ་ལ་མ་ཕ་གིའི་ཚོགས་འདུར་འགྲེལ་བརྗོད་བྱས་ཚང་མ་གནང་དུས་ཚོགས་ཆེན་རང་ཐོག་ནས་ཅིག་རྒྱབ་སྐྱོར་གྱི་གདུང་སེམས་མཉམ་སྐྱེད་ཀྱི་བསྒྲགས་གཏམ་བཅས་གཏན་འབེབས་ད་ག་རང་གནང་བྱས་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཡག་གི་འདི་འདྲ་ཆགས་སོང་། གང་ཡིན་དུས་འདི་འདྲས་ལ་ང་ཚོས་བལྟས་རེད། ཁོ་ཅིག་འཆར་གཞི་བཏིང་སྟངས་ལ་ཁྱད་པར་ཏོག་ཙམ་འགྲོ་གི་རེད་བསམ་གྱི་འདུག་ལགས་སེ། འདི་ནས་བར་དུ་དེ་ལ་ཡང་ང་ཚོ་བར་མཚམས་ཅུང་ཙམ་བཞག་ནས་ཨ་ནི་མུ་མཐུད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་ཡིན་ན་ཡང་རིམ་པས་ང་ཚོ་ཁ་པར་ལེན་འདི་འགོ་འཛུགས་ཞུ་གི་ཡིན། གལ་སྲིད་བོད་དང་རྒྱ་ནག་ནས་འདུག་གལ་སྲིད་ང་ཚོ་ཁ་པར་གནང་མཁན་ཡོད་པ་ཡིན་ན་ང་ཚོའི་ཁ་པར་གསར་པའི་ཨང་གྲངས་དེ་ཨ་ནི་40012008925། ངས་བསྐྱར་དུ་ཞུ་གི་ཡིན། 40012008925བརྒྱུད་དེ་འདུག་ག་ཚོད་འདུག་བྱས་ཐད་ཀར་ཁ་པར་བཏང་བ་ཡིན་ན་ང་ཚོ་ལ་འདུག་བྱས་མཐུད་ཐུབ་ཀྱི་རེད། གོང་དུ་ཞུས་པའི་ཨང་གྲངས་དེ་རྒྱ་ནག་ནང་གི་ཁ་པར་ཨང་གྲངས་རེད། བྱས་ཙང་རྣམ་པ་ཚོ་ང་ཚོ་ཐད་ཀར་འདུག་བྱས་ཁ་པར་བཏང་བ་ཡིན་ན་དེ་ཅིག་ལས་རིམ་ལ་ཡང་མཉམ་ཞུགས་གནང་ཐུབ་ཀྱི་རེད། བྱས་ཙང་རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། དེ་ནས་བུ་ཆུང་ལགས་ད་ལྟ་གོང་དུ་ཞུས་པའི་བཀའ་འདྲི་དེ་དང་འབྲེལ་བ་གཅིག་དེ་ད་དཔེར་ན། རིགས་གཅིག་གི་བསམ་ཚུལ་ལ་ཡ། དཔེར་ན། ཕལ་ཆེར་བཀའ་ཤག་སྐབས་12་13སྐབས་ལ་ཡིན་པ་ཡོད། དེ་འདྲའི་གཅིག་ལ་ཡ། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་བ་འདི་གསལ་པོ་ཞེ་པོ་ཅིག་བཟོས་ནས་སྲིད་ཇུས་ཅིག་གཏན་འབེབས་གནང་སོང་ང་། གནང་ནས་ད་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གས་འདི་རང་ངོས་ནས་བུ་ཆུང་ལ་གོང་གསུངས་པ་ནང་བཞིན་རང་ངོས་ནས་ད་སོ་སོའི་བོད་པའི་ཐོག་ལ་ཡ་ཅིག་དང་བླངས་ཀྱིས་རྒྱབ་སྐྱོར་གནང་མཁན་ཡིན། འདི་ལ་ཡ་གཞུང་གི་ཐད་ཀར་མ་སྟངས་འཛིན་དང་དེ་འདྲ་མེད་པ་བྱས་ནས་གང་ལྟར་ཅིག་ག་རེ་ཟེར་དགོས་རེད། རང་དབང་ཅན་གྱི་ངོ་བོའི་བཟོ་འདྲ་གྱུར་ནས་ཁོ་ཅིག་གི་དམིགས་བསལ་ཕྱི་དྲིལ་ལས་ཁུངས་ནས་སྔས་མ་ནང་བཞིན་རང་དེ་འདྲའི་གནང་མ་དགོས་ཡ་གི་གནས་སྟངས་ཆགས་སོང་། འདིའི་གི་གནས་ཚུལ་འདིའི་གི་རྐྱེན་བྱས་ནས་ཡང་གཅིག་བྱས་ན་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡ་ད་ག་རེ་ཟེར་དགོས་རེད། རྒྱུན་དུ་ནས་ག་རེ་ཟེར་དགོས་རེད། མ་ཅིག་འབྲེལ་བ་དང་དེ་ལང་མཁན་མེད་པའི་རྐྱེན་བྱས་ནས་ཁོ་ཅིག་ག་ལེ་ག་ལེ་ད་ཏོག་ཙམ་ཏོག་ཙམ་མ་སྐྱོ་རུ་ཕྱིན་པའི་གནས་ཚུལ་བྱུང་སོང་ཟེར། འདི་འདྲའི་ཡང་སྤྱི་ཚོགས་ནང་བསམ་ཚུལ་གླེང་བསྡད་ནས་ཡོང་བསྡད་ཀྱི་འདུག་བ། བུ་ཆུང་ལགས་ཀྱིས་འདི་གནས་ཚུལ་དེ་འདྲའི་བྱུང་བ་ཅིག་གཟིགས་ཀྱི་འདུག་གཟིགས་མི་འདུག་ལགས། འདི། བྱུང་བ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བར་སྐབས་འདས་པའི་ལོ་འགའ་ཤས་ཀྱི་རིང་ལ་དཔེར་ན་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཀྱི་ལས་གཞི་འགའ་ཤས་སྤེལ་པའི་སྐབས་ལ། ད་ཁོ་རང་ཚོ་རང་དབང་ཡིན་པ་ཡིན་དུས་ལས་གཞི་ག་རེ་སྤེལ་བ་ཡིན་ན་ཕར་རྡ་རམ་ས་ལ་ལ་ཅིག་གྲོས་བསྡུར་མ་བྱས་ཐོག་ནས་གནང་བ་འདི་འདྲ་བྱུང་ཡོད་པ་དང་། དེ་འདྲ་ཆགས་ཡོད་དུས་འདི་ཚོས་ཀྱི་མཚམས་མཚམས་ཡང་གཟིགས་ཕྱོགས་ལ་ཅིག་མ་མཐུན་པ་འདི་འདྲ་ཆགས་བསྡད་ཡོད་རེད། ཡིན་པས་ན་གང་ལྟར་ངའི་བསམ་པ་འདི་རེད་བསམ་གྱི་འདུག་ང་ཚོས་རྡ་རམ་ས་ལ་མཛད་གཙོ་རྣམ་པ་ཚོས་ཀྱི་རྒྱལ་སྤྱིའི་བོད་དོན་ད་རྒྱབ་སྐྱོར་ཚོགས་པ་ཚོ་ལ་གཟིགས་ཕྱོགས་དེ་ཡང་མཐའ་ལྷུང་གཉིས་ཀ་ཕེབས་རྒྱུ་ཡོད་མ་རེད་བསམ་གྱི། ཡང་མིན་ན་སྟངས་འཛིན་ཕྱག་བསྟར་གནང་ཡག་གི་ཐབས་ཤེས་གནང་བྱས་བཀའ་བཏང་ཡག་གཅིག་པོ་ཡིན་པ་སོགས་ལ་དགོངས་པ་དེ་མེད་པ་བྱས། ཡང་དེ་མེད་པ་ནི་ཡང་ཅིག་ཁོ་རང་ཚོ་རང་དབང་རེད་ཅེས་ཅིག་ག་རེ་གནང་བ་གང་དྲན་བྱེད་བཅུག་ཡ་དེ་མེད་པ་བྱས། འདི་གཉིས་ཀ་ཁོད་སྙོམས་པོ་བྱས་བྱས་གང་ལྟར་མཐའ་མའི་དེ་དམིགས་ཡུལ་དེ་ག་རེ། བོད་མིའི་འདོད་དོན་སྒྲུབ་ཡ་རེད། བོད་མིའི་འདོད་དོན་སྒྲུབ་ཡ་དེ་བོད་མིའི་གི་ཅིག་ཚུལ་དང་མཐུན་པའི་སྐུ་ཚབ་དེ་རྡ་རམ་ས་ལའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་ཡིན་དུས། སྐུ་ཚབ་འདི་གི་དགོངས་པ་བཞེས་ཕྱོགས་དེ་རྒྱབ་སྐྱོར་ཚོགས་པའི་གི་ལག་ལེན་བསྟར་ཐུབ་ཡ་བཟོ་དགོས་ཡ་དེ་རྡ་རམ་ས་ལའི་སྒྲིག་འཛུགས་ཀྱི་དེ་ཆགས་བསྡད་ཡོད་རེད། འདི་ཡིན་དུས་གནད་དོན་འདི་ཚོའི་ཐོག་ནས་དཔེར་ན་ཅིག་རྒྱབ་སྐྱོར་ཚོགས་པ་ལ་གཟིགས་ཕྱོགས་ཡིན་པ་ཡིན་ན་ང་ཚོས་གི་གྲོས་བསྡུར་བྱས། བགྲོ་གླེང་བྱས། མཉམ་ཞུགས་བྱས། ཡིན་པ་ཡིན་ནའི་ཅིག་མཐའ་མའི་ཐག་གཅོད་དེ་གནད་དོན་འགའ་ཤས་ཐོག་ལ་དཔེར་ན་རྡ་རམ་ས་ལའི་ང་ཚོས་འོས་འདེམས་བྱས་པའི་སྒྲིག་འཛུགས་ཀྱི་དགོངས་བཞེད་འདི་འདྲ་ཡིན་ཟེར་མར་བཏོན་ཏེ་དགོངས་བཞེད་འདི་ལ་ཅིག་ཨ་ནི་རྒྱབ་སྐྱོར་ཚོགས་པའི་གི་རྒྱབ་སྐྱོར་ཡོང་ཐུབ་ཡ་བཟོ་ཡ་དེ་སྒྲིག་འཛུགས་ཀྱི་འདི་བྱ་བ། འདི་བཟོས་ཚར་བའི་རྗེས་ལ་ད་མར་ལག་ལེན་བསྟར་ཡ་དེ་ཨ་ནི་ཁོ་རིམ་པ་གཉིས་པ་དེ་བྱ་བ། འདི་འདྲའི་ཐོག་ལ་ཅིག་འཆར་གཞི་ཅིག་དང་སྲིད་ཇུས་ཅིག་དཔེར་ན་བཏིང་ཐུབ་པ་ཡིན་ན་ངའི་བསམ་པར་དེ་སྔའི་གི་དཀའ་ངལ་འདི་འདྲ་བོ་ཅིག་མ་འཕྲད་ཡ་གི་ཐབས་ལམ་ཡོད་རེད་བསམ་གྱི་འདུག་དེ་ནས་ཐུབ་བསྟན་དབང་ཆེན་ལགས། ད་ལྟ་ཅིག་གི་གོང་དུ་དཔེར་ན་ད་གིན་ཐུབ་བསྟན་དབང་ཆེན་ལགས་ཅིག་གསུངས་སོང་། དཔེར་ན་ད་རྒྱལ་སྤྱིའི་ནང་ལ་ཡ་ད་འཛམ་བུ་གླིང་རྒྱལ་ཁབ་ག་ས་ག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ་ཙམ་མ་ཟད། ད་བོད་རིགས་སྤྱི་མཐུན་ཚོགས་པ་དེ་ས་གནས་གང་ས་ག་ལ་ད་མང་པོ་ཡོད་རེད་བ། ཡོད་དུས་ཙང་ནས་ད་འདས་པའི་དུས་ལ་ཡ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཐུན་མོང་ཐོག་ནས་ཅིག་བོད་དོན་གྱི་ལས་འགུལ་སྤེལ་བའི་གནས་ཚུལ་དེ་འདྲའི་ཐེངས་ཁ་ཤས་བྱུང་སོང་། འདི་ཚོའི་ནང་ལ་ཡ་ད་མཉམ་ཞུགས་བྱེད་མཁན་དང་དེ་འདྲའི་ཐོག་ལ་ཡང་ཅིག་ག་ཚོད་གནས་ཚུལ་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ཏོག་ཙམ་ཅིག་ཐུབ་བསྟན་དབང་ཆེན་ལགས་ཕ་གིའི་ཡུ་རོབ་ནང་ལ་ད་ཅིག་ས་ཁུལ་མང་པོ་ཅིག་ཡོད་པའི་ཅིག་གི་ཉམས་མྱོང་ཐོག་ནས་གཟིགས་པ་ཡིན་ན། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་གཉིས་བར་མཉམ་ལས་དང་དེ་གི་ནུས་པ་མཉམ་སྤུངས་བྱས་ལ་ཡ་ད་ཐབས་ལམ་གསར་པ་དང་བསམ་བློ་གསར་པ་འདྲ་པོ་ཅིག་ག་རེ་བཏང་ན་ནུས་པ་ཐོན་པ་ཡོང་དགོངས་ཀྱི་འདུག་ད་དེ་ཕྱོགས་གཉིས་ཀ་ནས་ཕྱི་རྒྱལ་ཚོ་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་ཚོགས་པ་དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ང་ཚོ་བོད་པ་ལ་བརྟེན་ནས། བོད་མི་ལ་བརྟེན་བྱས། བོད་ཀྱི་གནས་སྟངས་འདི་ལ་བརྟེན་བྱས་ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ཆགས་པ་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ཡང་བོད་ཀྱི་གནས་སྟངས་ཛ་དྲག་འདི་ད་ང་རང་ཚོ་གིས་སེལ་ཐུབ་ཡ་དེ་ཁག་པོ་རེད། ང་ཚོའི་ལས་འགན་རེད། ང་རང་ཚོ་གི་དེ་ཡིན་དུས་ག་ནས་ཡིན་ན་ཡང་ང་ཚོ་རྒྱབ་སྐྱོར་ཚོགས་པ་ཅིག་ལ་བརྟེན་དགོས་དུས་ག་ནས་ད་མེད་ད་ག་རེ་ཟེར། མེད་ན་མེད་ཐབས་རེད། རྒྱབ་སྐྱོར་ཚོགས་པ་དེ་ཚོ་དེ་ཡིན་དུས་ད་ཕྱོགས་གཅིག་ནས་ང་ཚོ་ད་སྤྱི་མཐུན་ཚོགས་པ་དེ་ཚོ་ཡིན་པ་ཡིན་ན་ཡང་ད་ཚོགས་གཙོ་ཚོགས་གཞོན་ད་མང་པོ་ཞེ་པོ་ཅིག་ཡང་ས་གནས་ས་ཐོག་འདི་གི་ལུང་པ་འདི་གི་སྐད་ཡིག་མ་ཤེས་ནས་ཡང་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་ལ་འབྲེལ་བ་བྱེད་མ་ཐུབ་པ་བསྡད་མཁན་མང་པོ་འདུག་ད་སྐད་དེ་དབྱིན་ཇིའི་སྐད་གཅིག་པོ་མ་རེད། དེ་ག་ནང་བཞིན་ད་ཡུ་རོབ་མི་འདྲ་རྒྱལ་ཁབ་ཚང་མ་ལ་སོ་སོ་སོའི་སྐད་མི་འདྲ་མི་འདྲ་མི་འདྲ་རྒྱབ་དགོས་དུས་དེ་ང་རང་ཚོའི་ཅིག་ཆ་རྐྱེན་གཅིག་འདི་དགོས་ཀྱི་འདུག་བོད་རིགས་ཚོགས་པའི་ནང་ལ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱིས་གསུང་གི་ཡོད་རེད། ཤེས་ཡོན་སློབ་སྦྱོང་དེ་གལ་ཆེན་པོ་ཡིན་གསུང་ཡ་འདི། བོད་སྐད་དང་བོད་ཡིག་གཅིག་པོ་མིན་པ་བྱས་བྱས་ས་གནས་ས་ཐོག་ག་པར་བསྡད་ཀྱི་ཡོད་པ་ཡིན་ན་འདི་གི་ཨ་ནི་སྐད་ཡིག་ཡག་པོ་ཤེས་སྦྱང་ཐུབ་ཡ་དང་། སྤུ་གུ་ཆུ་སླེབས་ཚར་བ་ནས་བོད་སྐད་ས་གནས་ས་ཐོག་སླེབས་པ་དང་ལམ་སང་ལས་ཀ་ལ་མགོ་མ་འཁོར་བ་བྱས་བྱས་སྐད་ཡིག་སྦྱང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་སོ་སོ་གི་སྤུ་གུ་ཚོ་ལ་ཡིན་ན་ཡང་ད་བོད་སྐད་ཀྱི་སྒང་ལ་ཨ་ནི་ད་ལྟ་སོ་སོ་སོའི་ལུང་པའི་གི་ཨ་ནི་སྐད་ཡིག་ལབ་ཡིན་ན་ད་ཕྱི་རྒྱལ་དང་འབྲེལ་བ་ཐད་ཀར་བྱེད་ཐུབ་བྱས་ཨ་ནི་འདི་ཞེ་དྲག་གི་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། དེ་ནས་འདི་བར་དུ་དེ་བུ་ཆུང་ལགས་འདི་ཞུ་དེ་གསུང་རོགས་གནང་། ད་ལྟ་རྒྱ་གར་ནས་ཚེ་རིང་ཕུན་ཚོགས་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་རིང་ཕུན་ཚོགས་ལགས་གསུང་རོགས་གནང་། གལ་སྲིད་ཚེ་རིང་ཕུན་ཚོགས་ལགས་བརྗོད་གཞི་ད་ག་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་རྣམ་པ་ཚོའི་དགོངས་འཆར་ཡིན་ནའི་རེད། བཀའ་འདྲི་གནང་ཡོད་ན་གསུང་རོགས་གནང་། ཚེ་རིང་ཕུན་ཚོགས་ལགས་གསུང་རོགས་གནང་། ལགས་ཐུགས་རྗེ་གནང་། རྣམ་རྒྱལ་ལགས་ཐུགས་རྗེ་གནང་། ལགས་གསུང་རོགས་གནང་། ཨོ་དགོངས་དག་ཚེ་རིང་ཕུན་ཚོགས་ལགས་ཀྱི་ཁ་པར་དེ་ཕལ་ཆེར་ཆད་པ་འདྲ། དེ་ནས་བུ་ཆུང་ལགས་ད་ལྟ་གོང་དུ་ངས་ཐུབ་བསྟན་དབང་ཆེན་ལགས་བཀའ་འདྲི་ཞུ་བ་དང་གཅིག་འདྲ་པོ་ར་ཅིག་རེད། འདི་ཡིན་ནའི་ད་དཔེར་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་ད་དེ་ཨ་མི་རི་ཀ་ནང་ལ་ཡ་བོད་དོན་རྒྱབ་སྐྱོར་གྱི་ད་སྒྲིག་འཛུགས་ཆེ་ཤོས་ཆགས་བསྡད་ཡོད་རེད། བར་ལམ་དཔེར་ན་ད་ཨ་རིའི་གྲོས་ཚོགས་ལ་ཡ་ དཔེར་ན་ཞུ་གཏུག་གི་ལས་འགུལ་ཡིན་ནའི་ད་ལོ་མང་པོ་ཞེ་པོ་ཅིག་སྤེལ་བ་རེད། དེའི་སྐབས་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ད་ཅིག་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ག་ས་ནས་སུ་ད་ཅིག་གང་ལྟར་བསྡུ་སྐོང་གནང་ཡས་ཀྱི་འབད་བརྩོན་གནང་ཡོད་རེད་བ། དེ་ཚོའི་ཉམས་མྱོང་ཐོག་ནས་གནང་གསུངས་པ་ཡིན་ན། མ་འོངས་པ་ལ་ཡ་དེ་ཚོ་ཡར་རྒྱས་བཏང་ཡ་ལ་ཡ་ཅིག་དགོངས་པ་ག་རེ་བཞེས་དགོས་ཀྱི་འདུག་ད་ལྟ་ངས་ད་ལྟ་ཞུ་ཡ་ད་ག་རང་ཡིན། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་བོད་མིའི་ད་བོད་སྤྱི་མཐུན་ཚོགས་པ་མཉམ་དུ་ལས་ཀ་བྱེད་ཐུབ་ཡ་གི་ནུབ་ཕྱོགས་ལྷག་པར་དུ་ནུབ་ཕྱོགས་ཚོ་ར་ཞིག་ན་ཅིག་ལས་གཞི་ཅིག་བྱེད་ཐུབ་ཀྱི་ཡོད་པ་དང་བྱས་ནས་གྲུབ་འབྲས་ཐོན་གྱི་ཡོད་པ་དེ་དཔེར་ན་ང་ཚོའི་དེ་ཞུ་གཏུག་ཉིན་མོ་ཟེར་ལོ་རེ་ཅིག་ཚུགས་ཡ་དེ་རེད། དེའི་སྐབས་ལ་ཅིག་ཕྱི་མི་ད་བོད་མི་མིན་པ་ཡིན་ནའི་རེད། ཡ་བོད་མི་ཡིན་ནའི་སུ་ཡིན་པ་ཡིན་ནའི་ཅིག་མཉམ་དུ་དམིགས་ཡུལ་གཅིག་དོན་དག་ལ་སོ་སོའི་གནས་ཡུལ་རྒྱལ་ཁབ་འདིའི་གི་ཅིག་གྲོས་ཚོགས་འཐུས་མི་དང་གཞུང་ཁག་མཛད་གཙོ་རྣམ་པ་ཚོ་མཇལ་བྱས་བོད་ཐོག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོས་པའི་ལས་དོན་བྱེད་ཐུབ་ཡ་དེ་བསྟན་དགོས་རེད། ད་དེ་འདྲ་ལྟ་བུ་བྱས་བྱས་མ་འོངས་པ་ལ་ཅིག་མཉམ་དུ་ཞུགས་ཐུབ་ཡ་ཡིན་པས་ན་དཔེར་ན་ཨ་མི་རི་ཀའི་ཉམས་མྱོང་དེ་བྱས་པས་ན་བྱེད་ཐུབ་ཡ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་དེ་ནས་བུ་ཆུང་ལགས་འདི་དང་འབྲེལ་ནས་དཔེར་ན། དེ་སྔ་དཔེར་ན་90་ཐམ་པ་རེད་པས་91་གི་ཚོགས་ཆེན་སྐབས་ལ་ཡིན་ན། ཨ་མི་རི་ཀ་ནས་དཔེ་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཕལ་ཆེར་འཛམ་བུ་གླིང་རྒྱལ་ཁབ་གཞན་དག་བསྡུར་བ་ཡིན་ན། གང་ག་ལས་མང་ང་ཅིག་བྱས་ནས་སླེབས་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད་བ། སྐད་ཤུགས་ཆེ་ཆེ། ཤུགས་ཆེ་ཤོས་སྐད་ཤུགས་ཆེ་ཤོས་དབང་ཤུགས་ཆེ་ཤོས་ནུས་པ་ཆེ་ཤོས་ཡིན་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ད་བར་ལམ་ཅིག་ལ་ཡང་ཨ་རིའི་ནང་ལ་ཡང་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ག་རེ་ཟེར་ནུས་པ་ཟེར་ན་ལས་འགུལ་གྱི་ཅིག་འདི་ཏོག་ཙམ་ཅིག་ད་དཔེར་ན། ཡོད་པ་སྒྲིག་འཛུགས་ཁ་ཤས་ཤིག་ཤུགས་ཆེན་པོ་གནང་བ་མ་གཏོགས་ཅིག་གིས་དེ་ཙམ་གྱི་ད་སྔས་མ་ཡོད་པ་དེ་གི་མང་པོ་ཅིག་གི་མེད་པ་ཆགས་པ་དང་དེ་འདྲའི་གི་གནས་སྟངས་ཆགས་ཤག་ཅེས་དེ་འདྲའི་ཡང་ཅིག་ངོས་འཛིན་གནང་བསྡད་མཁན་ཡོང་གི་འདུག་དེ་དངོས་ཡོད་གནས་ཚུལ་ཡིན་ན་དེ་ཡོད་པ་ཡིན་ན་དེ་རྐྱེན་ཅིག་ག་རེ་འཕྲད་པ་རེད། མ་འོངས་པ་ལ་དེ་ཡར་རྒྱས་བཏང་ཡ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་ལྷན་ཁང་ཡིན་ནའི་རེད། ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། ད་སུས་འགན་བཞེས་དགོས་ན་འགན་ག་རེ་བཞེས་དགོས་དགོངས་ཀྱི་འདུག་ད་དེའི་རྐྱེན་དེ་མར་གཟིགས་གནང་བས་ན་ཨ་མི་རི་ཀ་ནང་ལ་འདི་ཆགས་ཤིང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་ཡོང་ཁུངས་དེ་ཅིག་འབྱུང་ཁུངས་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་མ་སྐུལ་དང་བླངས་ཐོག་ནས་ཅིག་དོ་བདག་འགའ་ཤས་ཅིག་གིས་ད་ཁོ་རང་ཚོ་ས་ཁུལ་འདི་གནང་དུས་ཨ་མི་རི་ཀའི་ནང་ལ་རྒྱབ་སྐྱོར་ཚོགས་པ་འགའ་ཤས་ཅིག་དོ་བདག་འདི་ད་དགུང་ལོ་བགྲེས་པོ་ཆགས་པ་ནས་རེད། ཡང་མིན་ན་ཅིག་གནས་སྟངས་ལ་འགྱུར་བ་ཕྱིན་བྱས་ཅིག་ཕྱག་ལས་གནང་མ་ཐུབ་དེ་ཤུགས་མ་གཏུགས་ཀྱིས་དོ་བདག་དེ་དང་འབྲེལ་བ་ཡོད་པའི་རྒྱབ་སྐྱོར་ཚོགས་པ་དཔེར་ན་ཨ་རི་ནུབ་ཕྱོགས་ཕ་གིའི་རྒྱབ་སྐྱོར་ཚོགས་པ་སྔས་མ་ཡག་པོ་དེ་ཡོད་རེད། ང་ཚོ་ཨ་རི་ཤར་ཕྱོགས་ལ་ཡོད་ན་ད་ག་ནང་བཞིན་དེ་ཡོད་རེད། ཚོགས་པ་འགའ་ཤས་ཅིག་ད་དོ་བདག་ཁོ་རང་ཚོ་ཅིག་ཕྱག་ལས་དང་ཐག་རིང་རུ་ཆགས་དུས་ཤུགས་མ་གཏུགས་ཀྱི་སྒྲིག་འཛུགས་དེ་ཅིག་ནུས་པ་ཆུང་བ་ཅིག་ཆགས་བསྡད་ཤག་གཉིས་པ་དེ་ལ་ཡང་རྒྱབ་སྐྱོར་ཚོགས་པ་འགའ་ཤས་དེ་དེ་སྔ་ཡིན་ན་དགོས་མཁོ་ཅིག་བསྟུན་ནས་ཅིག་ཚོགས་པ་དེ་ཚོ་སླེབས་བྱས་ད་ལྟའི་ཆ་ལ་གནས་སྟངས་ལ་འགྱུར་བ་ཕྱིན་ཡིན་པ་ཡིན་ན་ཚོགས་པ་འདིའི་གི་གནས་སྟངས་ལ་འགྱུར་བ་ཕྱིན་པ་དང་བསྟུན་མ་ཐུབ་པའི་རྐྱེན་གྱིས་ད་ཚོགས་པ་འདིའི་གི་ཅིག་དགོས་མཁོ་བཟོ་ནས་དེ་ཆུང་རུ་ཕྱིན་པ་དང་ཤུགས་མ་གཏུགས་ཀྱི་ནི་མེད་པ་ཆགས། དེ་འདྲ་ཡིན་དུས་དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ལྷག་པར་དུ་ད་ཅིག་རྒྱལ་ཁབ་གནས་ཡུལ་སོ་སོའི་གི་ཅིག་ནང་ལ་སྐུ་ཚབ་དོན་གཅོད་ཁང་དགོངས་པ་བཞེས་ཡ་དེ་རྒྱལ་ཁབ་དེའི་གི་གནས་སྟངས་ཐོག་ནས་རྒྱབ་སྐྱོར་ཚོགས་པ་དེ་ཚོའི་ལས་གཞི་དེ་ཚོ་དཔེར་ན་ཤུགས་ཆེར་བཏང་ཡ། དཔེར་ན་སློབ་གྲྭ་ནང་ལ་ཡིན་ན་སློབ་གྲྭ་ནང་ཤུགས་ཆེར་ག་རེ་བཏང་ཐུབ་དང་དེ་མིན་ཅིག་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན། སྤྱི་ཚོགས་ནང་གི་དགོས་མཁོ་དང་དེང་སང་དགོས་མཁོ་ག་རེ་དང་དེ་ལ་དཔག་པའི་རྒྱབ་སྐྱོར་ཚོགས་པའི་ངོ་བོ་དེ་ལ་འགྱུར་བ་ག་འདྲ་བཏང་འདུག་དེ་འདྲའི་དགོངས་པ་བཞེས་བྱས་ལམ་སྟོན་གནང་ཡག་གི་དཔེར་ན་ད་དུས་ལ་བབ་ཤག་བསམ་གྱི་འདུག་དེ་ཚོ་དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རའི་ངོ་བོ་ལ་ཡ་འགྱུར་བ་ཕྱིན་པའི་གི་ངོ་བོ་ཟེར་ན་ད་ཕྱག་ལས་གནང་སྟངས་དང་དེ་འདྲ་ལ་འགྱུར་བ་ཕྱིན་པའི་གི་རྐྱེན་གྱིས་ཡང་ལས་འགུལ་དེ་གའི་ལ་ཏོག་ཙམ་ག་རེ་ཟེར་དགོས་རེད། ནུས་པ་ཆུང་བ་རེ་ཡོད། དཔེར་ན་ངས་འདི་ཞིག་དྲན་གྱི་འདུག་ཕལ་ཆེར་2001་2་རེད། དེ་འདྲས་ཅིག་ལ་ཡ་བོད་ནང་ལ་ཡ་ག་རེ་ཟེར་དགོས་རེད། འཛམ་གླིང་དངུལ་ཁང་གི་ལས་གཞི་ཆེན་པོ་ཞེ་པོ་ཅིག་སྤེལ། ལས་གཞི་སྤེལ་བ་དེ་ལ་ཡ་ད་གོ་དུ་བ་ལ་ཡ་ག་རེ་ཟེར་དགོས་རེད། འདི་ལ་ཡ་སྐྱོན་བརྗོད་ཀྱི་ངོ་རྒོལ་ལས་འགུལ་ཟེར་དགོས་རེད། དེ་འདྲའི་ཤུགས་ཆེན་པོ་སྤེལ་ཏེ་ཕལ་ཆེར་ཨ་རིའི་མི་མང་རང་གི་ངོས་ནས་ཞེ་པོ་ཅིག་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་སོང་ང་། དེ་དུས་དེའི་ཐོག་ནས་ནུས་པ་ཞེ་པོ་ཅིག་ཐོན་པ་རེད་བ། ད་བར་ལམ་ཡང་དེ་འདྲའི་ཞེ་དྲག་ཞེ་དྲག་ཞིག་མེད་པ་བཟོ་ཉུང་ཉུང་རུ་ཆགས་ཡོད་དུས་ཙང་འདི་སྐོར་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་གིན་གོང་དུ་ཞུས་པ་ནང་གཅིག་བྱས་ན་ལས་ཀ་བྱེད་མཁན་མགོ་ལ་བསྡད་མཁན་མང་པོ་ང་ཚོ་བོད་པ་ཆགས། གཅིག་བྱས་ན་ལས་ཀ་བྱེད་མཁན་ཚོའི་གི་ལས་རིམ་དང་འཆར་གཞི་ལ་འགྱུར་བ་ཅིག་དེ་འདྲའི་གི་རྐྱེན་གྱིས་ཡང་དེ་ཚོ་ཏོག་ཙམ་ཅིག་སྐྱོན་ཆ་རེ་ཡོང་གི་ཡོད་པའི་གཟིགས་ཀྱི་ན། ཏོག་ཙམ་དེ་རེད། ད་ང་ཚོ་ལས་གཞི་ཅིག་གི་ཚང་མས་མཉམ་དུ་ཕྱག་ལས་གནང་ཐུབ་ཡ་ལས་གཞི་ཅིག་གི་ད་ཕྱོགས་གཅིག་ནས་ཡོད་མ་རེད་ཟེར་ན་བོད་ནང་གི་ཛ་དྲག་གནས་སྟངས་འདི་གཅིག་ལས་གཞི་ཅིག་ག་དུས་ནས་ཆགས་བསྡད་ཡིན་པ་ཡིན་ནའི་འཛམ་གླིང་དངུལ་ཁང་གི་སོ་ར་ཅིག་ཡིན་པ་ན་འདི་ལས་གཞི་འདི་ཚང་མས་གནང་ཐུབ་ཡ་ཅིག་དང་འདིའི་ནང་ལ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཙམ་མ་རེད། བོད་མི་ཙམ་མ་རེད། ཁོར་ཡུག་གི་ཐོག་ལ་དོ་སྣང་གནང་མཁན་ཅིག་བོད་མིའི་སྒྲིག་འཛུགས་མིན་པ། འཛུགས་སྐྲུན་ཐོག་ལ་དོ་སྣང་གནང་མཁན་བོད་མིའི་སྒྲིག་འཛུགས་མིན་པ་ཚང་མ་མཉམ་དུ་ད་ང་ཚོ་ཕྱི་ནང་གི་ལས་འགུལ་ཚང་མ་སྤེལ་ཐུབ་རོགས། ད་འདི་འདྲའི་ཐོག་ལ་ད་ལྟའི་ཆ་ལ་བར་སྐབས་ཅིག་ནས་ད་ང་ཚོའི་གི་ད་ཕྱོགས་གཅིག་ནས་ཅིག་སྤྱི་ཚོགས་ཅིག་ ནང་ལ་བསམ་ཚུལ་དེ་སྣ་ཚོགས་ཆགས་ཡིན་དུས་བསམ་ཚུལ་དེ་ཚོ་མཉམ་དུ་ཅིག་ལས་གཞི་ལས་དོན་སྤེལ་ཐུབ་ཡག་གི་དེ་འདྲ་ཅིག་འཁེལ་མ་ཐུབ་པའི་བཟོ་འདྲ་ཅིག་དེའི་རྐྱེན་ནས་ཆགས་བསྡད་རེད། གང་ལྟར་ག་རེ་ཡིན་པ་ཡིན་ནའི་ད་ལྟའི་གནད་དོན་འདི་འདྲའི་བཟོ་འདྲ་ཅིག་ལ་ང་ཚོས་ཅིག་བསམ་བློ་བཏང་བསམ་བློ་གཏིང་ཟབ་པ་བཏང་ཡག་གི་ད་དུས་ཚོད་ཆགས་བསྡད། ལགས་སེ། དེ་ནས་སྦེ་ལ་ཀོ་བི་ནས་དོན་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་དོན་གྲུབ་ལགས་གསུང་རོགས་གནང་། ཕལ་ཆེར་དོན་གྲུབ་ལགས་ཁ་པར་ཆད་པ་འདྲ། དེ་ནས་ཐུབ་བསྟན་དབང་ཆེན་ལགས་ད་དཔེར་ན་ཅིག་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་བྱས་ནས་ད་ཅིག་རྒྱབ་སྐྱོར་སྐུལ་སློང་གནང་ཡས་ཡིན་ནའི་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ཡ་འབྲེལ་བ་གནང་མཁན་དེ་གས་དེ་ད་སྐུ་ཚབ་དོན་གཅོད་ཁག་ཚོ་ཆགས་བསྡད་ཡོད་རེད་པ། དཔེར་ན་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ས་ཁུལ་ཆ་ན་སྐུ་ཚབ་དོན་གཅོད་ཕལ་ཆེར་བཞི་ཙམ་ཡོད་རེད། སྐུ་ཚབ་དོན་གཅོད་རྣམ་པས་ཀྱིས་འདི་ཚོ་ལ་འབྲེལ་བ་གནང་ཕྱོགས་དང་ལས་དོན་བྱེད་ཕྱོགས་ལ་ཡ་དེ་སྔ་ལས་ནུས་པ་ཆེ་རུ་གཏང་དགོས་ཡས་ཅིག་གཟིགས་ཀྱི་འདུག་གས། ཏན་ཏན་ཡོད་རེད། ད་ཡར་རྒྱས་ལ་མཐའ་ཡོད་མ་རེད་པ། ད་ཡིན་དུས་ཀ་ནས་སྐུ་ཚབ་རྣམ་པ་ཚོས་ཞེ་དྲག་ཕྱག་ལས་དངོས་གནས་སོ་སོ་གང་ཐུབ་ཅི་ཐུབ་ཀྱིས་གནང་གི་ཡོད་རེད། དེ་ང་ཚོ་ཐེ་ཚོམ་ཡོད་མ་རེད། ཡིན་ན་ཡང་ད་བསམ་བློ་ཞིག་བཏང་པ་ཡིན་ན་སྙོབ་ཐུབ་ཀྱི་ཡོད་རེད་པས། ཚང་མ་ལོ་ལ་ཁག་པོ་ཞེ་དྲག་རེད་ཤག་ད་ཕྱོགས་གཅིག་ནས་ང་ཚོ་གཅིག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཨ་ནི་གཅིག་ཛ་དྲག་གནས་སྟངས་རེ་རེ་བྱུང་དུས་ཀ་ནས་གསར་འགྱུར་ནང་ལ་ལམ་སང་བཤད་ཐུབ་ཡ་དང་། ཨོ་ཡ་དོན་གཅོད་ཡིན་བྱས་བྱས་ལམ་སང་ཕ་གིའི་ཕྱི་སྲིད་བློན་ཆེན་འདྲ་བོ་མཇལ་འཕྲད་བྱས་བྱེད་ཆོག་ཆོག་དེ་འདྲ་ཁྱོན་ནས་ཡོད་མ་རེད། མི་འདུག་དེ་ཡིན་དུས་ད་ག་ད་ང་རང་ཚོ་དོན་གཅོད་རྣམ་པ་ཚོ་ད་ལྟ་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟེར་བྱས་མཚན་ཅིག་ཡོད་རེད་པ། དེ་ཡིན་དུས་འདི་གས་ཞེ་པོ་ཅིག་བསྐྱབས་བྱས་དངོས་གནས་ཅིག་གི་གང་ལ་གང་འཚམ་གྱི་ནུས་པ་བཏོན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ཡིན་པ་ཡིན་ན་ཡང་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་འགན་འཁྱེར་གྱི་ཡོད་རེད། གང་ཐུབ་ཅི་ཐུབ་གནང་གི་ཡོད་རེད། དེ་ཡིན་ན་ཡང་སྔ་མོ་ལས་ལྷག་ཙམ་ཅིག་གནང་དགོས་ཅིག་མཚམས་མཚམས་མཐོང་གི་འདུག་ལགས་སེ། དེ་ནས་ཚེ་རིང་པ་སངས་ལགས་ཞལ་པར་དང་ཚེ་རིང་པ་སངས་ལགས་ཡོད་ན། ཚེ་རིང་པ་སངས་ལགས་བཞུགས་ཡོད་ས་མ་རེད། དེ་ནས་བུ་ཆུང་ལགས་ངས་མཐའ་མ་འདི་བཀའ་འདྲི་ཞུ། ད་རིང་གི་བསྒྲགས་གཏམ་འདི་ནང་ལ་ཡ་བོད་མིའི་དམངས་གཙོའི་གི་ལས་འགུལ་ཐོག་ལ་ཡ་ཅིག་བསྔགས་བརྗོད་དང་ཞེ་པོ་ཅིག་གནང་ཤག་ཨ་ནི་མ་འོངས་པ་དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་གི་འདི་ཐོག་ལ་ཡ་འདི་གནང་གི་གསུངས་ཤག་དེ་ཁོ་རང་ཚོའི་གཟིགས་ཚུལ་ཅིག་ག་རེ་ཤག་ད་ལྟའི་འདི་བསྒྲགས་གཏམ་ནང་ཡོད་དགོས་ཡ་དེ་ད་ཅི་ངས་གོང་དུ་ཞུས་པའི་རྒྱ་ནག་ལ་སྔོན་བརྡ་ཤུགས་ཆེན་པོ་ཅིག་བཟོས་ཡ་དེ་གཅིག་འདི་ཆགས་འདུག་འདི་བར་སྐབས་ཅིག་ད་རྒྱ་ནག་གཞུང་གིས་ད་བར་སྐབས་ཅིག་ཙམ་ད་ལྟ་རང་ནས་ང་ཚོས་ཧ་གོ་ཡ་ལ་རྒྱལ་སྤྱིའི་ནང་ལ་བོད་པའི་གི་ནུས་པ་དེ་ཤུགས་ཆུང་དང་ད་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་བར་ཆད་བཟོ་ཡ་གི་ཐབས་ཤེས་ཞེ་པོ་བྱེད་ཡ་གི་འདི་ཆགས་འདུག་འདི་ཡིན་དུས་ད་ལྟའི་རྒྱལ་སྤྱིའི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚང་མའི་གི་ཁ་ཅིག་གཅིག་གྲགས་ཐོག་ནས། བོད་མིའི་དམངས་གཙོའི་འགྲོ་ལུགས་ཐོག་གི་བོད་དོན་ལས་འགུལ་དེ་མུ་མཐུད་ནས་གནས་ཐུབ་ཡག་གི་བསྟན་གྱི་ཡོད་པ་གཅིག་དཔེར་ན་ད་རེས་ཚོགས་ཆེན་འདི་ནང་ལ་ང་ཚོའི་གི་ཡ་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་ཐོག་ལ་ཐུགས་ཁུར་བཞེས་མཁན་དེ་གི་བར་སྐབས་བོད་མིའི་གི་འོས་བསྡུའི་ཐོག་ལ་སྙན་ཐོ་ཅིག་གསར་པ་ཅིག་བཟོས་བྱས་སྙན་ཐོ་འདི་ནང་ལ་ཅིག་གནད་དོན་མང་པོ་ཞིག་བྱུང་། གང་ལྟར་འདི་ཚོ་ཚང་མས་གི་བོད་ཀྱི་ལས་འགུལ་འདིའི་ཐོག་ལ་འདི་ལ་རྒྱབ་སྐྱོར་མུ་མཐུད་ནས་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ཆགས་བསྡད། ལགས་སེ། ལགས་སེ། ཨ་ནི་སི་པེན་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཐུབ་བསྟན་དབང་ཆེན་ལགས་དང་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་བུ་ཆུང་ཚེ་རིང་རྣམ་པ་གཉིས་ང་ཚོ་འདུག་སེ་ལས་རིམ་ལ་ཡ་ཕེབས་པ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་རིམ་ནང་ལ་ཡ་བོད་མིའི་ཚོང་ལས་བདེ་དོན་ཚོགས་པའི་ལོ་11་གི་འཕེལ་རྒྱས་དང་སྤྱི་ཚོགས་ཀྱི་མཛད་རྗེས་ད་ག་ནང་བཞིན་མ་འོངས་པའི་ལས་འཆར་དང་གདོང་ལེན་བྱ་དགོས་པའི་གནད་དོན་བཅས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོ་ད་རིང་ལས་རིམ་ལ་ཡ་གསན་གཟིགས་གནང་བ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་ལས་རིམ་དེ་མཚམས་འཇོག་གི་ཡིན། ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། ཐུགས་རྗེ་གནང་།